འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་དེ་ནས་གཙོ་བོ་ད་སྤྱོད་འཇུག་ལེའུ་ལྔ་པ། ཤེས་བཞིན་བསྲུང་བའི་ལེའུ་ཟེར། ད་དེ་ནས་མ། ད་ཤེས་བཞིན་བསྲུང་བའི། ཤེས་བཞིན་བསྲུང་ག་རེ་བསྲུང་སྟངས་དེ་མར་གསུངས་དུས་སྒང་ལ་དང་པོ་ང་ཚོ་གཙོ་བོ་དེ་ག་རེ་བསྒྲུབ་བྱ་དངོས་གནས་དེ་ག་རེ་རེད་ཟེར་དུས་ང་ཚོ་བསླབ་པ་ཡག་པོ་སྲུང་དགོས་ཀྱི་ཡོད་རེད། ད་ཁྲིམས་ཡག་པོ་ད་དོན་དག་གོ་བདེ་བོ་འདྲ་བོ་བྱས་ན་ང་ཚོ་ཁྲིམས་ག་རེ་ཡིན་པ་ཡིན་ན་ཡག་པོ་སྲུང་དགོས་ཀྱི་ཡོད་རེད་ཟེར་དེ་རེད། རྒྱལ་ཁབ་ཀྱི་ཁྲིམས་ཡིན་ན་རེད། ང་ཚོ་ཅིག་ཡུལ་མི་གི་ཁྲིམས་ཡིན་ན་རེད། ད་ལུང་པ་སོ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 ་ལ་ཁྲིམས་ཡོད་རེད་བ། འོ་དེ་ཡིན་ན་རེད། ད་དེ་ནང་བཞིན་གྱི་ཅིག་ང་ཚོ་ཆོས་ཀྱི་ཁྲིམས་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཁྲིམས་འདི་ཡག་པོ་སྲུང་ཐབས་བྱེད་དགོས་ཀྱི་ཡོད་རེད། ཁྲིམས་འདི་ཡག་པོ་སྲུང་པ་ཡིན་ན་རྙོག་དྲ་ཡོང་གི་མ་རེད་ཟེར་དེ་རེད། ད་དེ་ཁྲིམས་ཡག་པོ་སྲུང་ཐབས་བྱེད་པ་ལ་ཡང་ག་རེ་དགོས་ཀྱི་རེད། སོ་སོ་གི་སེམས་འདི་ཡག་པོ་སྲུང་ཐབས་བྱེད་དགོས་ཀྱི་རེད། ཨ་ནི་སེམས་འདི་ཡག་པོ་ཅིག་སྲུང་ཐབས་བྱེད་དགོས་རེད། སེམས་སྲུང་མ་ཐུབ་པ་ཡིན་ན་ཁྲིམས་ཡག་པོ་སྲུང་ཐུབ་ཀྱི་མ་རེད། དོན་དག་དེ། འོ་ན་ད་ཁྲིམས་འདི་སྲུང་བ་ལ་སེམས་ཡག་པོ་སྲུང་དགོས་ཀྱི་རེད། ད་སེམས་ཡག་པོ་སྲུང་ཐབས་བྱེད་པ་ལ་ཐབས་ལམ་ག་རེ་བསྟེན་དགོས་ཀྱི་ཡོད་རེད། ད་སེམས་འདི་ཡག་པོ་སྲུང་བའི་ཐབས་ལམ་འདི་ག་རེ་ཡོད་རེད། དྲན་པ་དང་ཤེས་བཞིན་བསྟེན་དགོས་ཀྱི་ཡོད་རེད། འོ་དེ་བྱས་དུས་སྒང་ལ་ཤེས་བཞིན་བསྲུང་བའི་ལེའུ་ཟེར་མ་ཡོང་སྟངས་དེ་དེ་འདྲ་ཞིག་རེད་བ། ད་དེའི་ནང་ནས་ཀྱང་གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཚུལ་ཁྲིམས་གསུམ་གྱི་ཉམས་ལེན་དེ་མར་གསུངས་ཡོང་གི་འདུག་ད་ཚུལ་ཁྲིམས་གསུམ་གྱི་ཉམས་ལེན་དེ་མར་གསུངས་ཡོང་དུས་སྒང་ལ་ཡ། དང་པོ་དེ་ལ་ཡ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དུས་སྒང་ལ་ཡ་བྱེད་མ་ཆོག་པ་དང་། བྱེད་མ་ཆོག་པ་གང་ཡིན་པ་དེ་འོ་དེ་ནི་མ་བྱེད་པ། འོ་དེ་ལ་ཉེས་སྤྱོད་སྡོམ་པ་ཟེར། བྱེད་མ་འོས་པ་དང་བྱེད་མི་ཆོག་པ་དང་བྱེད་མི་རུང་བའི་རིགས་གང་ཡིན་པ་དེ་སོ་སོ་གི་དེ་དང་དེ་གི་ལ་གཉེན་པོ་བསྟེན་ནས་དེ་མ་བྱེད་པ་དེ་ལ་ཡང་ཉེས་སྤྱོད་སྡོམ་པ་ཟེར། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། ད་དེ་སྐོར་དུ་དེ་འདྲ་ཅིག་གསུངས། ད་དེ་ཡང་དེ་ནས་ལུས་དང་ངག་གི་དེ་ནས་བྱེད་མ་ཆོག་པ་གང་ཡིན་པ་དེ་དེ་བྱེད་ཆོག་གི་མ་རེད། དེ་བྱས་ན་འགྲིག་གི་མ་རེད་ཟེར་ད། འོ་དེ་འདྲ་རེད། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ཏེ་བྱ་དགོས་པའམ་བྱ་རུང་བ། འོ། ཅིག་ང་ཚོ་ཡིན་ན་ལས་ཀ་བཟང་པོ་དང་ལས་ཀ་ཡག་པོ་དང་བྱ་བ་བཟང་པོ། བྱ་དགོས་གང་ཡིན་པ་དེ་ངེས་པར་དུ་སྒྲུབ་པར་བྱེད་པ་དེ་ལ་ཡང་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར། འོ་དེ་ད་དེ་འདྲ་འདི་འདྲ་བྱེད་དགོས། ཐ་ན་ང་ཚོ་ཨ་ནི་ཅིག་འགྲོ་འདུག་སྤྱོད་གསུམ་གྱི་དེ་འདྲ་གི་ཐོག་ནས་ཡིན་ན་དེ་གང་ལ་ཡང་འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་རེད་ཟེར་ནས་མང་པོ་ཅིག་གསུངས་སོང་། འོ་དེ་བྱ་འོས་པའམ་སྒྲུབ་འོས་པའམ་སྒྲུབ་རུང་བ་གི་བྱ་བ་གང་ཡིན་པ་དེ་ངེས་པར་དུ་སྒྲུབ་དགོས་པ། འོ་དེ་ནི་སྒྲུབ་པར་བྱེད་པའི་འོ་དེ་འདྲ་དེ་ལ་ཡང་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར། འོ་ད་དེ་འདྲ་ད་འདི་ནི་མ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ད་འདི་ནི་མ་གསུངས་ཡོང་གི་འདུག་ད་འོག་ཏུ་ལ་མ་བྱེད་འོང་དུས་སྒང་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། འོ་ཚུལ་ཁྲིམས་རྣམ་པ་གསུམ་དུ་གསུང་གི་རེད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་གི་བརྗོད་བྱ་ཚང་མ་ཚུར་བསྡུས་བཞག་པ་ཡིན་ན་བསླབ་པ་གསུམ་གྱི་ནང་ལ་འདུས་འགྲོ། བསླབ་པ་གསུམ་གྱི་ནང་ནས་ཀྱང་དང་པོ་གཞི་རྟེན་འདི་ག་རེ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར། འོ་དེ་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡག་པོ་ཚུལ་ཁྲིམས་ཡག་པོ་ཅིག་ཡོད་པ་ཡིན་ན་ད་དེ་ཆོས་འཇིག་རྟེན་གཉིས་ཀ་ལ་ཡང་དེ་ནས་ཁོ་ག་རེ་ཟེར་ཡག་པོ་ཡོང་ཡ་ཡིན་པ་འདྲ་བོ་ཅིག་འོ་དེ་ཆགས་དགོས་རེད། ཁ་ཅིག་ཅིག་ཚུལ་ཁྲིམས་ཀྱི་བསླབ་པ་དེ་འདྲ་ཟེར་འོང་དུས་སྒང་ལ་ཧ་ལམ་མ་སོང་ན་ཅིག་ཆོས་བྱེད་མཁན་ཅིག་མ་གཏོགས་ད་གཞན་དག་དེ་དགོས་ཀྱི་མེད་མཁན་འདྲ་བོ་བསམ་བློ་གཏོང་དགོས་དེ་རྩ་བ་ཉིད་ནས་མ་རེད། ཚུལ་ཁྲིམས་ལབ་འོང་དུས་སྒང་ལ་ཁོ་དེ་ཚེ་གོ་བདེ་བོ་འདྲ་བོ་བྱས་ན་ཚུལ་དང་མཐུན་པའི་ཁྲིམས་དེ་སྲུང་དགོས་ཀྱི་རེད་ཟེར་དོན་དག་དེ་རེད། ཚུལ་དང་མཐུན་པའི་ཁྲིམས་དེ་ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། ཆོས་འཇིག་རྟེན་གྱི་ཕྱོགས་ནས་ཡིན་ན་དེ་ངེས་པར་དུ་སྲུང་དགོས་ཀྱི་ཡོད་རེད་ལ། ཆོས་ཕྱོགས་ནས་ཡིན་ན་དེ་ངེས་པར་དུ་སྲུང་དགོས་ཀྱི་ཡོད་རེད་པ། མ་གཏོགས་དེ་ཆོས་རྐྱང་པ་གི་ལས་ཀ་ཅིག་རེད་མི་འདུག་འོ་ད་དེ་འདྲ་ཞིག་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་བྱུང་འདུག་ད་འདི་ནང་ལ་ཡང་ང་ཚོ་ཤོག་གྲངས་འདི་184། འོ་དེ་ལ། ད་ས་བཅད་དེ་ག་རེ་རེད། སྨྲས་པའི་ཚེ་ཇི་ལྟར་བྱ་བ་ཟེར། ད་མི་གཞན་དག་དང་མཉམ་དུ་སྐད་ཆ་བཤད་པའི་སྐབས་ལ་ཡང་ག་འདྲས་ཅིག་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད་ཟེར། དོན་དག་དེ་རེད། ད་སྐད་ཆ་བཤད་སྟངས་དེ་རེད། སྨྲས་པ་ཟེར། སྨྲས་པ་ཟེར་ན་སྐད་ཆ་བཤད་པ་དེ། འོ་དེའི་གི་གནས་སྐབས་སྐད་ཆ་བཤད་པ་གཞན་དག་ལ་སྐད་ཆ་བཤད་པའི་གནས་སྐབས་དེ་ལ་ཅིག་ག་འདྲས་ཅིག་གི་ཐོག་ནས་བཤད་དགོས་ཀྱི་ཡོད་རེད། ཀུན་སློང་ག་འདྲས་ཅིག་འཁྱེར་དགོས་ཀྱི་རེད། ག་འདྲས་ཅིག་བྱས་ནས་དོན་དག་ག་འདྲས་ཅིག་བྱས་ནས་བཤད་དགོས་ཀྱི་རེད། འོ་ད་དེའི་སྐོར་དུ་གསུང་གི་འདུག་ཡ། སྨྲ་ན་ཡིད་ཕེབས་འབྲེལ་བ་དང་། བྱས་ཙང་། མི་གཞན་དག་དང་ཕན་ཚུན་སྐད་ཆ་བཤད་པའི་སྐབས་ལ། ཡིད་ཕེབས་པ། ཡིད་ཕེབས་པ་ཟེར་ན་ག་རེ་ཟེར་དགོས་རེད། དྲང་པོའམ་ཡང་ན་ཡིད་ཆེས་འོས་པའི་གཏམ་བཤད་པ་དེ་ལ་ཡང་ཕར་ཕྱོགས་མི་ཕར་ཕྱོགས་དེ་ལ་ཡང་སྐད་ཆ་བཤད་འོང་དུས་སྒང་ལ་བདེན་པ། ཨ་ནི་ཕར་ཕྱོགས་དེ་ཡང་ཡིད་ཆེས་པའི་ཆོག་ས་གི་སྐད་ཆ། འོ་བདེན་པ། ཡིད་ཆེས་འོས་པའི་འོ་དེ་ནི་སྐད་ཆ་བཤད་པ་དེ་ལ་ཡང་སྨྲ་ན་ཡིད་ཕེབས་པ། ཡིད་ཕེབས་ཟེར་ཡ་དེ་དེ་ཟེར་གོ་རེད། ཡིད་ཕེབས། དེ་ནས་འབྲེལ་བ་དང་ཟེར་དུས་སྒང་ལ་དོན་དག་དང་ཡང་འབྲེལ་བ་ཡོད་དགོས་གོ་རེད། ད་ག་ནང་བཞིན་གྱི་སྐད་ཆ་གོང་འོག་ཚང་མ་དང་འབྲེལ་བ་ཡག་པོ་ཡོད་དགོས་རེད། སྐད་ཆ་དེ་ནི་ཡུལ་བཤད་མུ་བཤད་ཕ་བཤད་ཚུར་བཤད་ཀྱི་སྐད་ཆ་དེ་ལ་འབྲེལ་བ་ཁྱོན་ནས་མེད་དེ་གོ་ཁྱོན་ནས་བདེ་པོ་མེད་རྒྱུ་དེ་འདྲའི་བཤད་དགོས་རེད་བ། དེ་འདྲའི་མ་ཡིན་པ་མ་གོང་འོག་དེ་ཚོ་ཚང་མ་དེ་ལ་འབྲེལ་བ་ཡག་པོ་ཡོད་དེ་ཉིད། འོ་དེ་ནས་དེ་དོན་དག་དེ་ཚོ་དང་ཡང་འབྲེལ་བ་ཡོད་དེ་ཉིད། ཕར་ཕྱོགས་དེ་ལ་གང་བཤད་དགོས་ཡ་དེ་དོན་དག་དེ་དང་ཡང་འབྲེལ་བ་ཡོད་པ་དེ་འདྲ་བཤད་དགོས་ཀྱི་ཡོད་རེད། རེད་སོང་། གཞན་དག་དང་མཉམ་དུ་སྐད་ཆ་བཤད་པའི་སྐབས་ལ། བདེན་པ་བདེན་ཐུབ་ཡིད་ཆེས་འོས་པའི་གཏམ་བཤད་དགོས་ཀྱི་ཡོད་རེད། འོ་དེ་ལ་ཡང་ཡིད་ཕེབས་པ། འབྲེལ་བ་ཟེར་དུས་སྒང་དོན་དག་དེ་ཡང་འབྲེལ་བ་དགོས་ཀྱི་རེད་ལ། ཚིག་སྔ་ཕྱི་དེ་ཚོ་གོང་འོག་དེ་ཚོ་ཚང་མ་སྔ་ཕྱི་འབྲེལ་བ་ཡག་པོ་ཡོད་པ་དེ་འདྲ་གི་སྐད་ཆ་བཤད་དགོས་ཀྱི་ཡོད་རེད། དོན་གསལ་ཡིད་དུ་འོང་བ་དང་། ཨ་ནི་སྐད་ཆ་དེ་ཅིག་གོ་ལ་མ་གོ་ལ་འདྲ་བོ་ཅིག་ཡིན་པ་འདྲ་བོ་དང་ཅིག་གསལ་བོ་མེད་པ་འདྲ་བོ་དེ་འདྲ་མ་ཡིན་པ། དོན་དག་ག་རེ་ཕར་ཕྱོགས་དེ་ལ་ག་རེ་ཅིག་བཤད་དགོས་ཀྱི་ཡོད་པ་ཡིན་དེ་དེ་དཔེ་གསལ་བོ་གསལ་རྐྱང་ཅིག་པ་བཤད་ཐུབ་པ་བྱེད་དགོས་ཀྱི་རེད། དོན་གསལ་བོ། དོན་དག་དང་གསལ་བོ་གོ་ཐུབ་པ་ཅིག་འདི་ནས་བཤད་དགོས་ཀྱི་ཡོད་རེད། དེ་ཡང་ཕར་ཕྱོགས་དེ་གི་སེམས་ལ་ཡང་བབ་པོ་ཅིག་བཤད་དགོས་ཀྱི་རེད། ཡིད་དུ་འོང་བ་ཟེར་འདུག་འོ་ཕར་ཕྱོགས་དེ་ད་དེ་རིང་སང་ཉིན་སྐད་ཆ་བཤད་རྣ་བ་འགྲོ་བོ་ཅིག་ངས་དེ་ཨ་མཆོག་ལ་འགྲོ་མ་སོང་། ངས་ཨ་མཆོག་ལ་འགྲོ་སོང་ཟེར་ཅིག་གི་སྐད་ཆ་ཡོང་ཅེས་ཕར་ཕྱོགས་དེ་ཨ་མཆོག་ལ་འགྲོ་བོ་ཅིག་བཤད་དགོས་ཀྱི་རེད། ཕར་ཕྱོགས་ཀྱི་སེམས་ལ་འགྲོ་བོ་ཅིག་བཤད་དགོས་ཀྱི་རེད། འོ་དེ་ཟེར་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤངས་པ་དང་། ཀུན་སློང་འདི་ལ་ཡང་ཆགས་སེམས་དང་། ཨ་ནི་ཞེ་སྡང་ལ་སོགས་པའི་ཀུན་སློང་སྡིག་པ་རིགས་དེ་ཚོ་གི་ཀུན་ནས་མ་བསླངས་པ་ཅིག་དེ་འདྲའི་གི་ཀུན་སློང་གིས་མ་བསླད་པ་ཅིག་འོ་དེ་རྒྱབ་ལོགས་ཀྱི་ཀུན་སློང་དེ་ཡང་འདྲ་ཆགས་ཆགས་གཡོ་སྒྱུ་ཁྲམ་གསུམ་དང་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཀུན་ནས་མ་བསླངས་པ་ཅིག་དེ་འདྲའི་གི་ཀུན་སློང་ངན་པ་དེ་ཚོ་ཡོངས་སུ་སྤངས་པའི་ཐོག་ནས་སྐད་ཆ་དེ་བཤད་དགོས་ཀྱི་ཡོད་རེད། འཇམ་ཞིང་རན་པར་སྨྲ་བ་དང་། ཨ་ནི་སྐད་ཆ་དེ་ཡང་དཔེ་འཇམ་པོ་ཚིག་འཇམ་པོ་བཤད་དགོས་ཀྱི་རེད། ཚིག་རྩུབ་པོ་བཤད་རྒྱུ་ཡོད་མ་རེད། འོ་དེ་ད་དཔེར་ན་ང་འདྲ་ཡིན་པ་ཡིན་ན་ནི་ཚིག་གསལ་བོ་ཡ་ཅིག་བཤད་ཐུབ་ཀྱི་མ་རེད་ལ། འབྲེལ་བ་ཡོད་པ་ཞེ་དྲག་བཤད་ཐུབ་ཀྱི་མེད། ཡིན་ན་ཡང་སྐད་ཆ་འཇམ་པོ་འཇམ་པོ་ཡ་བཤད་ཐུབ་ཀྱི་མེད། ཕར་ཕྱོགས་ཅིག་མཐོང་ཡ་དང་ཐོས་པ་དང་ཅིག་གང་དྲན་པ་དེ་ཚོ་ལབ་ཤོར་འགྲོ་གི་འདུག་འོ་དེ་འདྲ་དེ་གང་ཡ་ད་ཁྱད་པར་མི་འདུག་སྐད་ཆ་འཇམ་པོ་བཤད་དགོས་ཀྱི་ཡོད་རེད། ཚིག་ཡིན་ན་དཔེ་སྐད་ཤུགས་ཆེན་པོ་ཅིག་ནི་ཕར་ཅིག་དཔེ་ང་རྒྱལ་ཆེ་མདོག་ཁ་པོ་དེ་འདྲའི་སྐད་ཆ་བཤད། དེ་ནི་རན་པར་སྨྲ་བ་ཟེར། ག་རེ་རེད་ཟེར་ཡང་སྐད་ཆ་དེ་ཚོད་རན་པོ་ཅིག་ཕར་ཕྱོགས་དེ་ལ་ཡང་ཅིག་དུས་ཚོད་ཅིག་དཔེར་ན་ང་ཚོ་ཆུ་ཚོད་1་གི་རིང་ལ་བཤད་དགོས་ན་ཆུ་ཚོད་1་གི་རིང་ཏག་ཏག་དེ་ལ་ཁོ་བཤད་དགོས་ཡ་ཅིག་མ་གཏོགས་ཁ་ཤས་དཔེ་སྐད་ཆ་རྫོགས་རྒྱུ་མེད་རྒྱུ་དེ་འདྲ་བཤད་ཡ་འདུག་ཅིག་འགོ་བཙུགས་ཚར་དུས་སྒང་ཕར་ཕྱོགས་དེ་ལ་དུས་ཚོད་ཡོད་མེད་དང་ཕར་ཕྱོགས་དེ་ལ་ལས་ཀ་ཡོད་མེད་འགྲོ་དང་ཕར་ཕྱོགས་དེ་ལ་ཡང་ཅིག་དེ་ཏག་ཏག་ཅིག་མཚམས་རན་པོ་དང་འཚམ་པོ་ཅིག་རེག་གི་ཡོད་མེད་ལ་ཁྱོན་ནས་མ་ལྟོས་པའི་སོ་སོ་གང་ཡོད་པ་དེ་ཚང་མ་ཕར་བཤད་ནས་ཕར་རྫོགས་མཐའ་མེད་པ་དེ་འདྲ་བཤད་དེ་ཉིད་དེ་ནི་འདུག་ཡ། པར་རིས་ཅན་འགྲོ་དགོས་ན་བཞག་ནས་འགྲོ་བཞག་ན་ཡང་མ་འགྲིག་མཁན་འདྲ་བོ། མ་འགྲོ་ན་ནི་ད་ཅིག་སོ་སོ་ཡང་ད་ཅིག་ལས་ཀ་གཞན་དག་ཡོད་དེ་ཉིད་རོ་དེ་ཚོ་ཡང་ཤོར་འགྲོ་ཉིད་རོ། འོ་དེ་འདྲ་མང་པོ་ཅིག་སྐད་ཆ་བཤད་ཡིན། འོ་དེ་འདྲ་བཤད་རྒྱུ་ཡོད་མ་རེད། ཚོད་དང་རན་པོ་ཅིག་ཕར་ཕྱོགས་དེ་ལ་ཡང་ཅིག་དེ་ནས་དུས་ཚོད་དང་ད་གང་ཅིའི་ཆ་ནས་ཚོད་རན་པོ་ཅིག་བཤད་དགོས་ཀྱི་ཡོད་རེད་ཟེར་བ་དེ། དཔེ་མི་སྲིད་ཡག་པོ་འདུག་དེ། ད་དེ་ང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་དགོས་ཀྱི་རེད། བསྡད་ཡོད་པའི་སྐབས་ལ་བསྡད་དགོས་པའི་སྐབས་ལ་ད་འདི་ཚོ་གལ་ཆེ་ཤོས་རེད་བ་ཡ། བྱས་ཙང་འདི་ཚོ་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་བསླབ་བྱ་བཟང་པོ་འདི་འདྲའི་གནང་གི་ཡོད་རེད། བྱས་ཙང་ག་དུས་ཡིན་ན་གཞུང་བཟང་པོ་ད་སྤྱོད་འཇུག་འདི་ལ་ཡང་ངེས་པར་དུ་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ནས་ག་དུས་ཡིན་ན་གསུང་གི་འདུག་འོ་ད་དེ་གསུང་དགོས་དེ་ཏན་ཏན་ཞིག་དང་། ཆོས་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ན་འདི་ཚོ་ངེས་པར་དུ་དགོས་ཀྱི་རེད་བ་ཡ། འོ་འདི་འདྲ་ཅིག་རེད། ཡ་ད་དེ་གཞན་དག་ལ་སྐད་ཆ་བཤད་པའི་སྐབས་ལ་དེ་འགྲིག་སོང་། ཁྱད་ཆོས་མང་པོ། འོ་དེ། ཨ་ནི་དཔེ་ཅིག་བདེན་པ་དང་དྲང་པོ་དང་ཡིད་ཆེས་འོས་པའི་གཏམ་བཤད་དགོས་ཀྱི་རེད། དེ་ཡང་ཚིག་གོང་འོག་དང་ཅིག་དོན་དག་དང་འབྲེལ་བ་ཡོད་པ་བཤད་དགོས་ཀྱི་རེད། དེ་ནི་དོན་དང་ཚིག་དང་དོན་དག་ག་རེ་བཤད་དགོས་ཕར་ཕྱོགས་དང་ལ་ར་ར་འཕྲོད་ངེས་ཅན་ཅིག་དང་དོན་དག་དང་གསལ་བོ་གསལ་རྐྱང་ཅིག་དེ་ཡང་དཔེ་ཡིད་དུ་འོང་བ་ཅིག་དང་ཅིག་ཕར་ཕྱོགས་ཀྱི་སེམས་ལ་འགྲོ་བོ་ཅིག་དེ་ཡང་ཀུན་སློང་དེ་ཡང་དེ་ནི་ཆགས་སྡང་རྨོངས་གསུམ་དང་གཡོ་སྒྱུ་ཁྲམ་གསུམ་ལ་སོགས་པའི་དེ་འདྲའི་ཀུན་སློང་ཡོངས་སུ་སྤངས་ནས། དེ་ཡང་ཚིག་འཇམ་པོ། དེ་ཡང་ཚོད་རན་པོ། འོ་དེ་འདྲ་ཅིག་སྨྲ་དགོས་ཀྱི་རེད། ད་དེའི་འོག་དེ་ལ་འོ་ན་ད་སྐད་ཆ་བཤད་པའི་ཚེ་ལ་དེ་འདྲའི་ཅིག་གི་ཐོག་ནས་མི་གི་སྤྱི་ཚོགས་ཀྱི་ནང་ལ་འགྲོ་བའི་སྐབས་ལ་སྐད་ཆ་དེ་འདྲའི་ཅིག་བཤད་པ་ཡིན་ན་ད་རྙོག་དྲ་ཁྱོན་ནས་ཡོང་ཡ་ཡོད་མ་རེད་དེ། སྐད་ཆ་ད་ལྟ་འདི་ནང་ལ་གསུངས་པ་ནང་བཞིན་ཅིག་བྱས་ནས་སོ་སོ་མི་མཉམ་དུ་དེ་ནས་ད་ང་ཚོ་མི་གི་མཉམ་དུ་ལས་ཀ་བྱེད་དགོས་རེད། ལས་ཁུངས་ནང་འགྲོ་ཡ་ཡིན་ན་རེད། ག་བ་ཡིན་ན་རེད། ཁོ་མི་གི་མཉམ་དུ་དེ་ནས་འགྲོ་བའི་སྐབས་ལ་སོ་སོ་གི་སྐད་ཆ་གང་བཤད་དགོས་ཡ་དེ་འདི་གི་དོན་དག་ལ་བསམ་བློ་བཏང་བའི་ཐོག་ནས་མ་སྐད་ཆ་དེ་བཤད། བཤད་དགོས་ཡ་དེ་བཤད། བཤད་མི་དགོས་ཡ་དེ་མ་བཤད་ནས་དེ་འདྲའི་ཅིག་བྱས་བསྡད་པ་ཡིན་ན། དེ་ནས་ཁོ་རྙོག་དྲ་དེ་ཆུང་བ་ཡོད་རེད་བ། ནམ་རྒྱུན་ངས་འདི་འདྲའི་ལབ་བསྡད་ཡོད་དེ། ཕྱི་རྒྱལ་ཉིན་རྒྱུན་ངས་གི་དྲི་ཁ་ཞུ་ངས་ཁོ་ཚོ་ལ་ལབ། ཁོ་ཚོ་ཅིག་པར་རིས་པར་རིས་སྐད་ཆ་ཅིག་དཀོན་མཆོག་མ་འཇོན་འགྲོ་སྐད་ཆ་དྲིས་དེ་འདྲ་བོ་དང་ཡང་ཅིག་ཁོ་ཚོ་ཅིག་འདྲ་མི་འདྲ་བྱུང་ངས་ཁོ་ཚོ་དེ་ལབ་འདུག་ཁྱེད་རང་ཚོ་ཇུས་གཏོགས་བྱེད་དགོས་ས་དེ་ལ་ཁྱེད་རང་ཚོ་ཇུས་གཏོགས་ཏག་ཏག་དེ་བྱེད་ཤོག་ཇུས་གཏོགས་བྱེད་མི་དགོས་ས་དེ་ཚོ་ལ་ཇུས་གཏོགས་མ་བྱེད་ཟེར། དེ་ལབ་བསྡད་ཡོད། ངས་དངོས་གནས། བར་བར་རྩེད་མོ་འདྲ་བ་ཡིན་ན་དེ་དངོས་གནས་ཡིན་ད། ང་ཚོ་སུ་དང་སུ་ཡིན་པ་ཡིན་ན་ད་ག་རང་རེད། སོ་སོ་གི་ཇུས་གཏོགས་བྱེད་དགོས་ས་དེ་ལ་ཇུས་གཏོགས་བྱེད། ཇུས་གཏོགས་བྱེད་མི་དགོས་ས་དེ་ལ་ཇུས་གཏོགས་མ་བྱས་ན་ཡང་རྙོག་དྲ་དེ་ཆུང་བ་ཡོད་རེད། དཀའ་ངལ་དེ་ཆུང་བ་ཡོད་རེད། འོ་དེ། ད་ལྟ་བའི་ཚེ་ཇི་ལྟར་བྱ་བ། གཞན་དག་ལ་མིག་གིས་ལྟ་བ་ཚེ་མི་གཞན་དག་དང་སེམས་ཅན་གཞན་དག་ལ་མིག་གིས་ལྟ་བ་དེའི་ཚེ་ཨ་ནི་དེ་ག་འདྲ་བྱེད་དགོས་རེད། མིག་གིས་ལྟ་སྟངས། འོ་དེ། ད་མིག་གིས་སེམས་ཅན་ལྟ་ན་ཡང་། ད་སོ་སོ་གི་མིག་གིས་སེམས་ཅན་གཞན་དག་ལ་ཡང་ལྟ་བ་དེའི་ཚེ། འདི་དག་ཉིད་ལ་བརྟེན་ནས་བདག་ད་སེམས་ཅན་འདི་ཚོ་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། ད་དེ་རེད་ད། ང་ཚོ་ཆོས་ཕྱོགས་ནས་བསམ་བློ་བཏང་ཚུལ་བྱས་པ་ཡིན་ན། སེམས་ཅན་འདི་ཚོ་ལ་བརྟེན་ནས་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད་བ། སེམས་ཅན་འདི་ཚོ་ལ་བརྟེན་ནས་ངའི་རྒྱུད་ལ་སྐྱབས་འགྲོ་སྐྱེ་གི་ཡོད་རེད། སེམས་ཅན་འདི་ཚོ་ལ་བརྟེན་ནས་ངའི་རྒྱུད་ལ་སྙིང་རྗེ་སྐྱེ་གི་ཡོད་རེད། སེམས་ཅན་འདི་ཚོ་ལ་བརྟེན་ནས་ངའི་རྒྱུད་ལ་བྱམས་པ་སྐྱེ་གི་ཡོད་རེད། སེམས་ཅན་འདི་ཚོ་ལ་བརྟེན་ནས་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནས་སྐྱེ་གི་ཡོད་རེད་བ། འོ་ད་དེ་ཁོ་ག་རེ་རེད་ཟེར་དུས་གང་ལ་སེམས་ཅན་ལ་མ་ལྟོས་ནས་སྐྱབས་འགྲོ་དང་སེམས་བསྐྱེད་དང་བྱང་ཆུབ་ཀྱི་སེམས་སྙིང་རྗེ་དང་དེ་ཚོ་སྐྱེ་ཡ་མི་འདུག་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་མ་སྐྱེས་ན་སངས་རྒྱས་གོ་འཕང་ཐོབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་དེ་ནི་གང་ལ་ཡང་ཁོ་སེམས་ཅན་འདི་དག་ལ་བརྟེན་ནས་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། རྒྱུ་རྐྱེན་ཁོ་ཚོ་གི་གཙོ་བོ་གི་རྒྱུ་རྐྱེན་ཁོ་ཚོ་གི་བྱེད་ཀྱི་ཡོད་རེད་ཨ་བསམ་པ་འདྲ་བོ་ཅིག་འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་དེ་ང་ཚོ་ཆོས་ཕྱོགས་ནས་བསམ་བློ་བཏང་ཚུལ་བྱས་པ་ཡིན་ན་དེ་འདྲའི་བསམ་བློ་བཏང་དགོས་རེད། ད་དེ་མ་ཡིན་པའི་ཆོས་ཁྱོན་ནས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ན་ང་ཚོ་རང་རང་སོ་སོ་གི་སེམས་ཅན་དང་མི་གཞན་དག་དེ་ནས་མཐོང་ཡོང་པའི་སྐབས་ལ། སོ་སོའི་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་བསྡད་ས་རེད། ཟ་ཡ་རེད། གོན་ཡ་རེད། ད་ཅིག་སོ་སོ་གི་བེད་སྤྱོད་བཏང་ཡ་གི་ཅ་ལག་རེད། ཚང་མ་ད་སེམས་ཅན་འདི་ཚོ་ལ་བརྟེན་ནས་བྱུང་གི་ཡོད་རེད་བ། སེམས་ཅན་འདི་ཚོ་མེད་པ་ཡིན་ན་སེམས་ཅན་གཞན་དག་མེད་པ་ཡིན་ན་ང་འཇིག་རྟེན་འཛམ་བུ་གླིང་འདི་སྒང་ལ་ག་ཚོད་མོ་ང་དཔེ་ཅིག་དེ་འདྲ་ཡིན་ཟེར་བ་ཡིན་ན་འཚོ་ཐུབ་ཀྱི་མ་རེད་བ། འོ་དེ་ཡིན་སོང་ཙང་དངོས་གནས་དྲང་གནས་སེམས་ཅན་གཞན་ཟེར་ཡ་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་ཨ་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། དེ་དངོས་གནས་ཡག་པོ་འདུག་ཨ། དེ་དངོས་གནས་དངོས་ཡོད་གནས་སྟངས་རེད་བ་ཡ། སེམས་ཅན་མེད་ས་ཅིག་ལ་འགྲོ་ནས་སོ་སོ་ཅིག་བསྡད་དང་བདུན་ཕྲག་གཅིག་ལ་བསྡད་ཐུབ་ཀྱི་མ་རེད། བྱས་ཙང་ང་ཚོ་ཅིག་པར་པར་བསམ་བློ་བཏང་གི། ང་ལ་ཅིག་པས་ང་རང་ལ་ཁང་པ་ཡོད། ཅིག་དཔལ་འབྱོར་ཡོད། སྒོར་མོ་ཡོད། སུ་གང་ལ་གཏུག་དགོས་ཀྱི་མ་རེད། གཞན་ལ་ལྟོས་མེད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་གི་རྒྱུ་དཔལ་འབྱོར་ཆེན་པོ་དེ་ཚོ་དེ་ལས་ཀྱང་གཞན་གྲོགས་པོ་གྲོགས་མོ་ལ་གཏུག་མི་དགོས་བསམ་པ་འདྲ་བོ། ཁྱིམ་མཚེས་ལ་གཏུག་མེད། སུ་གང་ལ་གཏུག་མི་དགོས་བསམ་པ་འདྲ་བོ་བསམ་བློ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་སོ་སོ་དེ་ཚོ་ཚང་མ་དེ་སོ་སོ་ལ་ཡོད་པ་གང་ཞིག་ལ་ད་སོ་སོ་དེ་མ་གཏོགས་གཞན་དག་ལ་འབྲེལ་བ་མ་བྱས་ཁྱོན་ནས་མ་བྱས་ནས་བསྡད་དང་། བདུན་ཕྲག་གཅིག་ལ་བསྡད་ཐུབ་མ་རེད། ཁྱེད་རང་ལ་རླངས་འཁོར་ཡོད་པ་ཡིན་ན་ཡང་རླངས་འཁོར་དེ་ཡང་རླངས་འཁོར་གྱི་ནང་ལ་ཐ་ན་སྣུམ་བླུག་དགོས་ཀྱི་འདུག་སྣུམ་མ་བླུགས་ན་རླངས་འཁོར་དང་ཨ་ཙ་རང་སྟོབས་ཀྱིས་འགྲོ་གི་མི་འདུག་འདི་ཚོ་འདྲ་བོ་ཡིན་པ་ཡིན་ན་ཁོ་ལ་གློག་དགོས་ཀྱི་འདུག་གློག་རྫས་དགོས་ཀྱི་འདུག་དེ་ནས་ཁོ་གི་ནང་ལོགས་ལ་ཡང་སྒོར་མོ་བླུག་དགོས་ཀྱི་འདུག་དེ་འདྲ་མི་འདྲ་མ་བྱས་པ་དེ་ཁོ་ད་ག་ཚེ་རང་བཞིན་གྱི་ལས་ཀ་བྱེད་ཀྱི་མི་འདུག་ད་ག་ནང་བཞིན་གྱི་འདི་ཀུན་དགའ་དོན་གྲུབ་མང་པོ་སྒོར་མོ་མང་པོ་ཡོད་པ་ཡིན་ན་ཡང་སོ་སོ་གི་དེ་ནས་བཟའ་བཅའ་འཐུང་སྐོར་དེ་ཚོ་ཚང་མ་ཡང་ན་ནི་སོ་སོ་གི་ཅིག་ཞིང་ཁ་འགྲོ་གི་དེ་འདྲའི་ལས་ལས་ནས་དེ་ནས་འཐུང་གི་ཡོད་ན་ད་ཡང་ཕྱོགས་གཅིག་ནས་བསམ་བློ་ཅིག་བཏང་ས་རེད། དེ་འདྲའི་ནི་མེད། ཚང་མ་དེ་ཚོང་ཁང་དང་དེ་འདྲའི་ལ་གཏུག་དགོས་རེད། དེ་གཞན་དག་ལ་གཏུག་དགོས་རེད། དེ་མ་གཏུག་ནི་ཁྱོན་ནས་གནས་ཐབས་མི་འདུག་ཨ་ཡ། བྱས་ཙང་ང་ཚོ་ག་རེ་ཟས་གོས་གནས་མལ་ག་རེ་ཅིག་ཡིན་པ་ཡིན། སེམས་ཅན་གཞན་ལ་མ་བརྟེན་ནས་ཡོང་ས་ཡོད་མ་རེད། ཐ་ན་ང་ཚོ་འདི་ནས་ཅིག་སེམས་ཅན་དུད་འགྲོ་བ་ཕྱུགས་གླང་མགོ་ལ་སོགས་པ་ལ་ཡང་འདི་ནས་ཤུགས་ཆེན་པོ་འདུག་ག་རེ་ང་ཚོ་ད་ལྟ་ཟ་བཞིན་པའི་འབྲས་དང་ཨ་ནི་དེ་ཚལ་གྱི་རིགས་དེ་ཚོ་ཚང་མ་དེ་ སྙིང་རྗེ། ཁོ་ཚོ་བས་ཁོ་ཚོ་ཞིང་ཁར་རྨོ་ས་འོ་དེ་ཚོ་དཀའ་ལས་བརྒྱབ་ནས་དེ་ནས་བྱུང་བཞག་རྒྱུ་རེད་བ། འོ་ད་དེ་འདྲ་རེད། ཡ་ད་དེ་འོ་དེ་འདྲ་བྱས་ནས་བསམ་བློ་བཏང་ཆོག་གི་རེད། འོ་འདི་དག་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་དགོས་རེད། དྲང་པོ། དེ་ཡང་ཕར་ཕྱོགས་ལ་བྱམས་བརྩེ་གི་ངང་ནས་ལྟ་སྟངས་དེ་འོ་དེ་འདྲ་ཅིག་ལྟ་དགོས་ཀྱི་ཡོད་རེད། རེད་བ་ཡ། མི་གཞན་དག་གིས་སོ་སོ་ལ་ཅིག་ཕར་ཕྱོགས་ལ་ཅིག་བརྩེ་བ་ཆེ་མདོག་ཁ་པོ་འགྲོ་དེ་ཅིག་སོ་སོ་ལ་ཅིག་དེ་འདྲ་ཅིག་རྣམ་འགྱུར་གྱི་ཐོག་ནས་ཡིན་ན་དཔེ་དེ་འདྲ་བཏང་འོང་དུས་གང་ང་ཚོ་སེམས་ལ་བདེ་སྐྱིད་ཡོང་གི་འདུག་ཡ་དེ། ཁ་ཤས་སྤོབས་མདོག་འདྲ་ཅིག་ཨ་དེ་ཁྱད་པར་ཡོད་མ་རེད། དེ་ནས་ལབ་སྲིད་ཀྱི་རེད། ད་དེ་ཁྱད་པར་ཏན་ཏན་ཡོད་རེད། སོ་སོ་གཡས་ཕྱོགས་གཡོན་ཕྱོགས་ཚང་མ་ལ་ཕར་ཚུར་ལྟ་བ་ཡིན་ན་ཚང་མས་སོ་སོ་ལ་འཛུམ་ཤིག་ཤིག་ཅིག་བྱམས་བརྩེ་གི་ངང་ནས་སོ་སོ་ལ་ལྟ་ཡིན། སོ་སོ་ལ་རྒྱུ་དཔལ་འབྱོར་སྤྲད་དགོས་མ་རེད། སྐད་ཅིག་སྤྲད་དགོས། ཕར་ཕྱོགས་དེ་ཅིག་འཛུམ་མདངས་དང་དེ་ནས་གི་པའི་ཐོག་ནས་རང་བཞིན་གྱི་ཁོ་སོ་སོ་ལ་ཅིག་བརྩེ་བ་འགྲོ་འོ་དེ་ནས་ཅིག་སོ་སོ་དཔེ་ཁྱོན་ནས་སེམས་ལ་རང་བཞིན་གྱི་དགའ་ཚོར་ཆེན་པོ་ཅིག་སླེབས་ཀྱི་རེད་བ། ཕར་ལྟ་ན་ཡང་དཔེ་གདོང་པ་དེ་ཚོ་ཕར་ཤོར་ནས་དཔེ་ཅིག་ག་རེ་ཟེར་དེ་གང་ལ་ཁོང་ཁྲོ་ལངས་མདོག་ཁ་པོ། ཚུར་ལྟ་ན་ཡང་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་མཐོང་བསྡད་པ་ཡིན་ན་ད་སོ་སོ་དེ་པར་རིས་དེ་ལ་སེམས་པ་ཀུ་སུ་ཐོག་གི་རེད་བ། འདི་འདྲ་ཞིག་རེད། འོ་དེ་ཡིན་དུས་གང་ལ་མི་གཞན་དག་སོ་སོ་གི་མི་གཞན་དག་ལ་ལྟ་བ་དེ་བྱས་ཙང་ང་ཚོས་ནམ་རྒྱུན་ནས་དེ་ཟེར་གི་འདུག་སྤྱིར་བཏང་གི་ཆ་ནས་བྱམས་པའི་སྦྱིན་པ་ཟེར་ཡ་དེ་ད་གཞན་གྱི་ཚེ་སྲོག་སྐྱོབ་པ་ལ་སོགས་པ་དེ་ཚོ་ཡ་རེད། གཙོ་བོ་གཙོ་བོ་དེ་རེད། སོ་སོ་ལ་ཅིག་ཡིན་ཚུལ་མིན་ཚུལ་སྦྱིན་པ་ཟེར་དུས་གང་ལ་ཡིན་ཚུལ་མིན་ཚུལ་ཅིག་གི་དངུལ་འདྲ་བོ་དང་ཅ་ལག་འདྲ་བོ་ཅིག་སྤྲད་ཡ་འདྲ་བོ་བསམ་བློ་བཏང་དགོས་མ་རེད། སོ་སོ་ལ་ཡོད་པའི་ལུས་ངག་ཡིད་གསུམ་ཅིག་ཡོད་རེད་པ། དེའི་གི་ཐོག་ནས་གཞན་དག་ལ་ཡ། འོ་ད་གིན་འདི་ནང་བཞིན་བྱས་ནས་བྱས་ཙང་དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། མིག་གི་ལྟ་སྟངས་ཀྱི་ཐོག་ནས་ཡིན་ན། སོ་སོ་དྲང་པོ་དང་བྱམས་བརྩེ་གི་ཐོག་ནས་ཕར་ཕྱོགས་དེ་ལ་དེ་ནས་བརྩེ་བའི་དབང་ནས་མིག་གི་ལྟ་སྟངས་ཀྱི་ཐོག་ནས་ཡིན་ན་ཡང་ཕར་ཕྱོགས་དེ་ལ་འོ་བརྩེ་བ་སྦྱིན་ཐུབ་ཀྱི་ཡོད་རེད། དེ་ནས་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་འོ་གང་ཅིའི་ཆ་ནས་ཡིན་ན་འོ་དེ་འདྲ་བྱས་ཡོད་རེད། ཡ་ད་དེ་རེད། ད་འདི་འགྲེལ་བ་ཅིག་ཀློག་པ་ཡིན་ན། མིག་གིས་སེམས་ཅན་ལ་ལྟ་ན་ཡང་། སྐོམ་པས་གདུང་བ་ཆུ་གྲང་མོ་འཐུང་བས་སིམ་པར་བྱེད་པ་བཞིན་དུ། ཁ་ཞེ་པོ་སྐོམ་དེ་ཉིད་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ད་ཆུ་གྲང་མོ་ཅིག་བཏུང་ཡ་རག་པ་ཡིན་ན་དཔེ་སོ་སོ་གི་སྐོམ་དགོས་པའི་གདུང་བ་ཚང་མ་དེ་སེལ་ནས། ད་ཅིག་དེ་སྐོམ་པའི་གདུང་བ་སེལ་བའི་གནས་སྐབས་དེ་ལ་སོ་སོ་གི་སེམས་ལ་བདེ་སྐྱིད་ཞེ་པོ་ཅིག་ཡོད་རེད་པ། དེ་དཔེ་བཞག་ནས་བཞིན་དུ། སེམས་ཅན་འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས་བསམ་ནས་བསམ་པ་དྲང་ཞིང་སེམས་ཅན་ལ་བྱམས་པའི་ཚུལ་གྱིས་ལྟ་དགོས་ཀྱི་ཡོད་རེད། འོ་ད་དེ་རེད། སེམས་ཅན་དེ་ཚོ་ལ་བྱམས་པའི་ཚུལ་གྱིས་ལྟ་དགོས། ད་དེ་ཡན་ཆོད་དེ་ག་རེ་རེད་ཟེར་དུས་གང་ལ། དེ་ཡན་ཆོད་དེ་ག་ང་ཚོ་གཙོ་བོ་གཙོ་བོ་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་གང་ལ། འདི་གནས་སྐབས་ཀྱི་སོ་སོ་གི་ལུས་ངག་ཡིད་གསུམ་གྱི་དེ་ནི་ག་ས་བྱ་སྤྱོད་ག་རེ་བྱེད་དགོས་ཀྱི་ཡོད་མེད་འོ་དེ་ཚོ་ང་ཚོ་ལ་བསླབ་བྱ་དང་གནང་གི་ཡོད་རེད། དེ་འདྲའི་གི་སྐོར་དེ་ཚོ་བསླབ་བྱ་དང་གནང་གི་ཡོད་རེད། ད་འདིའི་འོག་ནས་མར་ག་རེ་རེད་ཟེར་དུས་གང་ལ་འདི་རྟག་པར་མངོན་ཞེན་ཟེར་ནས་དེའི་འོག་གི་དེ་ནས་མར་ག་རེ་རེད། ད་དགེ་བ་ཁྱད་པར་ཅན་ལ་འཇུག་པའི་སྤྱོད་པ་ཟེར་དེ་དང་། དགེ་བ་ཁྱད་པར་ཅན་ལ་འཇུག་པའི་ཨ་ནི་སྤྱོད་པ་ཟེར། འོ་དེ་ནི་དགེ་བ་ཁྱད་པར་ཅན་ལ་འཇུག་པ་ལ་ད་ག་ནི་ག་ནི་ཅིག་ལ་བྱས་པ་ཡིན་ན་དགེ་བ་སྟོབས་ཆེན་པོ་བསགས་ཐུབ་ཀྱི་རེད། ག་ནི་ཅིག་བྱས་པ་ཡིན་ན་དགེ་བ་སྟོབས་ཆེན་པོ་བསགས་ཐུབ་ཀྱི་རེད། འོ་དེ་ནི་སྐོར་དུ་གསུང་གི་ཡོད་ས་རེད། ད་གསུམ་པ་དགེ་བའི་ལས་འབའ་ཞིག་དང་འབྲེལ་བར་བྱ་བ་ལ། འབའ་ཞིག་ཟེར་ན་གཅིག་པུ་ཁོ་ན། འོ། ཅིག་བྱ་བ་བཟང་པོ་རྐྱང་པ་བྱེད་དགོས་ཀྱི་རེད། བྱ་བ་ངན་པ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། ག་རེ་བྱེད་རེད། ང་བདེ་བ་འདོད་ཀྱི་འདུག་སྡུག་བསྔལ། ད་དེ་བསྒྲུབ་བྱ་རེད། བསྒྲུབ་བྱ། སྔ་མ་ང་ཚོ་ཡང་ད་འདི་ནས་ཀ་ཤར་པ་ཆོས་རྗེ་རིན་པོ་ཆེ་ང་ཚོ་ག་རེ་ཟ་ད་བསྡུས་གྲྭ་ནས་ཧ་ཅང་གི་དཔེ་བཀའ་དྲིན་ཆེན་པོ་ཡིན། འོ་དེ་ནས་རྒན་ལགས་ས་ནས་དེ་འདྲ་བའི་སྐབས་ལ་ཉི་མ་གཅིག་རྒན་ལགས་དེ་འདྲ་ང་ཚོ་ལ་མར་དྲི་བ་ཅིག་བཀའ་འདྲི་ཅིག་གནང་ནས། རྒན་གྱིས་ག་རེ་གསུངས་འདུག་ཁྱེད་རང་ཚོ་གྲྭ་པ་བྱེད་དགོས་ཡག་གི་ཅིག་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ད་དེ་འདྲ་བྱས་འོང་དུས་ང་ཚོ་ད་དེ་སྐབས་ལ་ཅིག་ཏོག་ཙམ་གསར་པ་འདྲ་བོ་རེད། ཅིག་ད་ང་ཅིག་དཔེ་ཁྱོན་ནས་གྲྭ་པ་བྱེད་ཡ་ལ་དགའ་པོ་ཡོད་ཟེར་ཡ་འདྲ་བོ་ད་ཅིག་དེ་འདྲ་འདྲ་བོ་ཅིག་དེ་འོ་ད་དེ་འདྲ་འདྲ་བོ་ཅིག་མ་གཏོགས་ཞེ་དྲག་ཙམ་ང་ཚོ་ཅིག་བཤད་ཐུབ་ཡ་ཅིག་ཞུ་ཐུབ་མི་འདུག་ཅིག་ད་སོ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 ་གི་འདོད་པ་འདྲ་བོ་ཅིག་ཡ་ཞུ་ད་ཞུ་གི་འདུག་དེ་ཡིན་ན། དེ་ནས་རྒན་གྱིས་ད་ཐ་མ་དེ་ལ་ག་རེ་གསུང་གི་འདུག་ད་ང་རང་ཚོ་གྲྭ་པ་བྱས་ན་རེད། ཆོས་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེའི་གི་མཐར་ཐུག་གི་དམིགས་ཡུལ་ཟེར་ན་མི་འདུག་དེ་བྱེད་དགོས་ཡ་གི་དགོས་པ་དང་རྒྱུ་མཚན་གཙོ་བོ་དེ་ག་རེ་རེད། རང་ཉིད་ང་བདེ་བ་འདོད་ཀྱི་འདུག་ང་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་དེ་ལ་ཐུག་གི་ཡོད་རེད་ད། རྒན་གྱིས་དེ་གསུངས་སོང་། འོ་ད་དེ་འདྲ་གསུངས་པའི་སྐབས་ལ་དངོས་གནས་དྲང་ནས་སེམས་ལ་ཡ་ད་དཔེ་ཁྱོན་ནས་དེ་འདྲ་ཅིག་བསམ་བློ་ཅིག་བཏང་འོང་དུས་ག་ ད་དེ་དངོས་གནས་དྲང་གནས་བེད་སྤྱོད་ནས་བསླུ་བ་མེད་པ་ཅིག་དངོས་གནས་དྲང་གནས་རེད་བསམ་པ་འགྲོ། སོ་སོ་ལ་ད་ཕན་ཐོགས་ཞེ་པོ་ཅིག་བྱུང་། འོང་དེ། ད་དེ་ད་དངོས་གནས་དྲང་གནས་རེད་ཨ། ང་ཚོ་ཅིག་དཀའ་ལས་བརྒྱབ། ད་ང་ཚོ་ཅིག་ཐ་ན་འབུ་སྲིན་ཚུན་ཆོད་ནས་ཅིག་དཀའ་ལས་ཅིག་བརྒྱབ་ནས་རྒྱུག་བསྡད་ཡ་དེ་ཁོ་བདེ་བ་འདོད་སྡུག་བསྔལ་མི་འདོད་པ་དེའི་ཆེད་དུ་བདེ་བའི་ཆེད་དུ་རྒྱུག་བསྡད་དགོས་རེད་བ། བྱས་ཙང་། འོ་དེ་དེ། དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་ད་བདེ་བ་འདོད་ཀྱི་ཡོད་པ་ཡིན་ན་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། ད་དགེ་བ་ཟེར་ནས་མིང་བཏགས་ན་ཡང་ད་ཅིག་ཁ་ཤས་ཀྱིས་ཧ་དེ་ད་ཆུ་ཁ་ཤས་ཅིག་རེད་འགྲོ་གི་འདུག་དེ་འདྲ་ལབ་ན་བྱ་བ་བཟང་པོ་བྱེད་དགོས་ཀྱི་ཡོད་རེད་ཟེར་ཏེ། བྱ་བ་བཟང་པོ་གཅིག་པུ་བྱེད་དགོས་རེད། བྱ་བ་ངན་པ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར། དོན་དག་དེ་རེད་ད། ག་རེ་བྱས་རེད་ཟེར་དུས་ང་བྱ་བ་ངན་པ་བྱས་ན་སོ་སོ་ལ་གང་མི་འདོད་པའི་སྡུག་བསྔལ་དེ་མང་ང་ཡོང་གི་རེད། བྱ་བ་བཟང་པོ་ག་ཚོད་མང་པོ་བྱས་པ་ཡིན་ན་སོ་སོ་ལ་གང་འདོད་པའི་བདེ་བ་དེ་ཐོབ་གི་རེད། དོན་དག་དེའི་སྐད་ཆ་དེ་རེད་དེ། འོ་དེ་འདི་ག་ན་འདི་ནང་ལ་འབའ་ཞིག་ཟེར་དགོས་ཡ་རྒྱུ་མཚན་དེ་དེ་འདྲ་ཞིག་རེད། སྦྱིན་པའི་ཞིང་ཁྱད་པར་ཅན་ལ་སྦྱིན་པར་བྱ་བ། དགེ་བའི་ལས་རྣམས་རང་སྟོབས་ཀྱིས་བྱ་བ། དགེ་བ་གོང་ནས་གོང་དུ་ཁྱད་ཞུགས་ཤིང་དགོས་པ་བརྟགས་ནས་བྱ་དགོས་བྱ་བའོ། ད་དེའི་ས་བཅད་གོ་བ་དེ་ཚོ་སོ་སོའི་སྐབས་ཐོག་གི་བཤད་གི་ཡིན། ད་དང་པོ་སྦྱིན་པའི་ཞིང་ཁྱད་པར་ཅན་ལ་སྦྱིན་པར་བྱ་བ། ད་ང་ཚོ་མཆོད་པ་ཕུལ་བའམ་ཡང་ན་སོ་སོ་གི་སྦྱིན་པ་བཏང་བའི་སྐབས་ལ་ཡང་། སྤྱིར་བཏང་གི་ཆ་ནས་སེམས་ཅན་ག་འདྲ་ཅིག་ལ་སྦྱིན་པ་བཏང་ན་ཡང་ཕན་ཡོན་རྒྱ་ཆེན་པོ་ཡོད་རེད། ཡིན་ན་ཡང་ཡུལ་ཁྱད་པར་ཅན་ཡུལ་གྱི་དབང་གིས་སྦྱིན་པ་བཏང་ས་གི་ཡུལ་གྱི་དབང་གིས་སོ་སོ་གི་ཅི་ནས་སྦྱིན་པ་ཆུང་ཆུང་ཞིག་མ་གཏོགས་མ་བཏང་བ་ཡིན་ན་ཡང་ཡང་དཔེ་རླབས་ཆེན་པོ་ཆགས་འགྲོ་ཡག་གི་དེ་འདྲའི་ཅིག་གི་དེ་ནས་ག་རེ་ཟེར་ཡུལ་གཅིག་ལ་སྦྱིན་པ་བཏང་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་འདི་གི་སྐོར་དུ་བཤད་དགོས་རེད། ད་འདི་ནང་ལ་ཡང་དགེ་བ་ཁྱད་པར་ཅན་དུ་འགྱུར་བ་ཟེར་ཏེ་དོན་དག་དགེ་བ་རླབས་ཆེན་པོ་ཆགས་ཡ་ལ་ག་རེ་ག་རེ་ཡོད་རེད་ཟེར་ཏེ་འདི་ནང་ལ་ཡང་ཅིག་དེ་དོན་ཚན་འདྲ་བོ་དྲུག་གསུངས་དགོས་རེད། དྲུག་རྟག་པར་ཟེར་ཡ་དེ་གཅིག་རེད། རྟག་པར་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་ཏེ། སོ་སོ་ཉི་མ་རེ་རེ་ལ་དཔེར་ན་ངས་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། སོ་སོ་ཉི་མ་རེ་རེ་ལ་མ་ཎི་ཕྲེང་སྐོར་རེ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 ་དེ་ད་ཆག་མེད་ཀྱི་ཐོག་ནས་སོ་སོ་ཉི་མ་རེ་རེ་ལ་མ་ཎི་ཕྲེང་སྐོར་རེ་ཆོས་བསམ་པ་བཟང་པོ་ཀུན་སློང་བཟང་པོ་སྦྱོར་དངོས་མཇུག་གསུམ་ཆ་ཚང་གི་ཐོག་ནས་སོ་སོ་མ་ཎི་ཕྲེང་སྐོར་རེ་འདོན་བསྡད་པ་ཡིན་ན་དེ་ངས་མཚན་གཞི་ཙམ་དཔེ་ཙམ་རེད་ད། འོ་དེ་འདྲ་བྱས་ཏེ་སོ་སོ་རྒྱུན་མ་ཆད་ནས་དེ་འདྲ་དུས་རྟག་ཏུ་དེ་འདྲ་བྱས་ནས་བྱས་བསྡད་པ་ཡིན་ན། དེ་འདྲ་གི་དགེ་བ་དེ་ཧ་ཅང་གི་སྟོབས་ཆེན་པོ་ཆགས་ཀྱི་རེད་ཟེར། དུས་རྒྱུན་དུ་སོ་སོ་བྱས་བསྡད་པ་ཡིན། རེད་སོང་། ང་ཚོ་དེ་ཡོད་མ་རེད། ཅིག་སོ་སོ་ཅིག་བྱས་ཡོང་དུས་ག་ལ་ཡང་ཚ་ཚིག་པུ་ཚིག་འདྲ་བོ་ཅིག་བྱས། ཡང་མ་བྱས་དེ་ནི་དཔེ་ཁྱོན་ནས་ཟླ་བ་དང་དེ་འདྲས་ནས་ཁྱོན་ནས་མ་བྱས་པ་དེ་འདྲས་བཞག་བཞག་དགོས་རེད། དེ་འདྲས་མ་ཡིན་པ་བྱས་སོ་སོ་རྒྱུན་ལྡན་གྱི་ཐོག་ནས་སྒོམ་ཡིན་ན་ཡང་སོ་སོ་ཉི་མ་གཅིག་ལ་ཡང་དེ་ནས་སྐར་མ་5་10་15་ག་ཚོད་རྒྱག་དགོས་ན་དེ་ད་ག་རང་ཉི་མ་རྟག་པ། འོ་ད་ག་ནང་བཞིན་གྱི་སོ་སོ་གི་ད་ཅིག་སྒོམ་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན་རེད། སློབ་སྦྱོང་འདི་འདྲའི་སྤྱོད་འཇུག་དང་དེ་ཚོ་ལ་སློབ་སྦྱོང་བྱེད་ཉི་མ་རྟག་པ་སོ་སོ་གི་ད་ཉི་མ་རེ་རེ་ལ་འདི་ཤོག་ལྷེ་གཅིག་འདྲ་བོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་དེ་ད་ག་རང་རྒྱུན་མཐུད་ནས་བྱེད་བསྡད་ཡ་དེ་ཧ་ཅང་གི་ཕན་ཡོན་ཆེན་པོ་ཡོད་རེད་ཟེར་བ་རེད། རྟག་པར་ཟེར་དུས་སྒང་འོ་དེ་ཟེར། དགེ་བ་དུས་རྟག་ཏུ་རྒྱུན་མ་ཆད་པ་བྱས་ནས་བྱེད་བསྡད་ཡ་དེ། འོ་དེ། ད་དེ་འོག་ཏུ་མངོན་ཞེན་གྱིས་བསླངས་པ་ཟེར་དེ་གཉིས་པ་དེ་རེད། མངོན་ཞེན་གྱིས་བསླངས་པ། ད་མངོན་ཞེན་གྱིས་བསླངས་པ་ཟེར་དེ་ག་རེ་ལབ་དགོས་རེད་ཟེར་ཏེ། སོ་སོ་གི་ཅིག་དེ་ནས་དགེ་བ་དེ་འདྲ་གི་བྱེད་འདོད་ཀྱི་ཀུན་སློང་རྒྱུན་མ་ཆད་པ་ཅིག་དེ་ལ་ཡང་བྱེད་འདོད་དང་མངོན་ཞེན་ཟེར་དུས་སྒང་ངས་དགེ་བ་དེ་བྱེད་དགོས་འདུག་དེ་དཔེ་འདི་འདྲ་བྱེད་དགོས་འདུག་སྒོམ་རྒྱབ་དགོས་འདུག་ཉམས་ལེན་བྱེད་དགོས་འདུག་དེ་སློབ་སྦྱོང་བྱེད་དགོས་འདུག་དེ་ཐོས་བསམ་སྒོམ་གསུམ་བྱེད་དགོས་འདུག་བསམ་པའི་དེ་འདྲ་གི་དེ་ལ་ཡང་བྱེད་འདོད་ཤུགས་དྲག་པོ་ཡོད་པ་དང་བྱེད་འདོད་ཀྱི་ཀུན་སློང་རྒྱུན་མ་ཆད་པ་ཅིག་འོ་དེ་འདྲ་ཡོད་པ་འོ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་ཧ་ཅང་གི་ཕན་ཡོན་རླབས་ཆེན་པོ་ཆགས་ཀྱི་རེད། དེ་གཉིས་པ་དེ་རེད། གཉེན་པོ་ཡིས་ནི་བསླང་བ་ཉིད། འོ་དེ་གཉེན་པོ་ཡིས་བསླང་བ་ཟེར་དང་གསུམ་པ་དེ་རེད། གཉེན་པོ་ཡིས་ནི་བསླང་བ་དང་གསུམ་པ་དེ། དེ་གཉེན་པོ་ཡིས་བསླང་བ་ཟེར་དེ་ག་རེ་ཆགས་པའི་གཉེན་པོ་ག་རེ་མ་ཆགས་པ་རེད། ཁོང་ཁྲོ་གི་གཉེན་པོ་ག་རེ་རེད་ཟེར། ཁོང་ཁྲོ་མེད་པ། ད་དོན་དག་ང་ཚོ་འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ་གསུམ་དེ་དགེ་རྩ་གསུམ། དགེ་བའི་རྩ་བ་གསུམ་དེ་མི་དགེ་བའི་རྩ་བ་གསུམ་གི་གཉེན་པོ་རེད་བ། འོ་དེ་ནི་དོན་དག་ག་རེ་རེད་ཟེར་དུས་སྒང་སོ་སོ་གི་དེ་འདྲ་གི་མི་དགེ་བའི་རྩ་བ་གསུམ་གི་གཉེན་པོ། དེ་ནི་འདོད་ཆགས་མེད་པ་ལ་སོགས་པའི་གཉེན་པོ་བསྟེན་པ་དེ་ལ་ཡ། འོ་དེ་ནི་གཉེན་པོ་ཡིས་ནི་བསླངས་པ་དང་ཟེར། འོ་དེ་ཟེར་གོ། དེ་གསུམ་པ་དེ་རེད་སོང་། དེ་ནས་ད་ཡོན་ཏན་དང་ཞེས་པའི་སྐབས་སུ། བཞི་པ་དེ་ཡོན་ཏན་དང་། ཡོན་ཏན་དང་ཟེར་ཡ་དེ་ག་རེ་བསྟེན་དགོས་རེད། ཡོན་ཏན་གྱི་ཞིང་ག་རེ་རེད། སོ་སོ་གི་བླ་མ་རེད། ད་དོན་དག་ད་ང་ཚོ་སློབ་གྲྭ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཡོན་ཏན་གྱི་ཞིང་ག་རེ་ན་སོ་སོ་གི་རྒན་ལགས་དེ་རེད། སོ་སོ་ལ་ཡོན་ཏན་བསླབ་མཁན་གྱི་རྒན་ལགས་དེ་ད་དངོས་གནས་དྲང་གནས་ཡོན་ཏན་གྱི་ཞིང་རེད། འོ་རྒན་ལགས་ལ་གུས་ཞབས་དང་རྒན་ལགས་ལ་ཡ་ཅིག་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་ཞབས་ཕྱི་ཞུ་ཡ་དང་རྒན་ལགས་ཀྱི་ཅི་གསུང་བཀའ་བཞིན་སྒྲུབ་ཡ་དང་ད་དེ་དཔེ་ཡང་ད་འོ་དེ་ནི་བྱ་བ་ནང་ནས་བྱ་བ་རླབས་ཆེ་ཤོས་ཅིག་ ད་དེ་སང་དེ་འཛམ་བུ་གླིང་གི་ཡ་དེ་ནི་རྒན་ལགས་ལ་གུས་ཞབས་བྱེད་དགོས་ཡ་དེ་འཛམ་བུ་གླིང་གཅིག་གྱུར་རེད་འདུག་སློབ་གྲྭ་རྒན་ལགས་ཡིན་ན་སློབ་གྲྭ་རྒན་ལགས་དེ་ལ་གུས་ཞབས་བྱེད་དགོས་རེད། ཁོ་ལ་བརྩི་ཐང་བྱེད་དགོས་རེད། ཁོ་ཁ་ལ་ཉན་དགོས་ཡ་དེ། དེ་ལུང་པ་ཚང་མ་གི་འགྲོ་སྟངས་གཅིག་པ་རེད་འདུག་མ་གཏོགས་ཡང་ཁ་ཤས་ཁ་ཤས་ཀྱིས་དེ་འདྲ་བྱེད་མི་དགོས་ཡ། ཡང་ཁ་ཤས་ཀྱིས་དེ་ལས་ལྡོག་སྟེ་བྱེད་དགོས་ཡ་དེ་འདྲ་མི་རེད་མི་འདུག་དེ་ག་རེ་བྱས་རེད་དེ། ཁོ་ས་ནས་སོ་སོ་ལ་ཐུན་མོང་མ་ཡིན་པའི་ཡོན་ཏན་ཅིག་རག་གི་ཡོད་རེད་པ། ཁོ་ས་ནས་ཁོ་ལ་སོ་སོ་ལ་ཡོན་ཏན་ཅིག་རག་གི་ཡོད་སོང་ཙང་ཁོ་ལ་ཡང་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་རེད་པ། དཔེར་ན་ང་ཚོ་ནམ་རྒྱུན་ནས་རྒན་རིན་པོ་ཆེ་གིས་དེ་འདྲའི་དཔེ་བཞག་ཡོད། སོ་སོ་ལ་འོ་མ་དགོས་ཀྱི་ཡོད་པ་ཡིན་ན་འོ་མ་གང་བྱུང་ས་དེ་ག་རེ་ཟེར་ན་བ་ཕྱུགས་རེད། བ་ཕྱུགས་ལ་རྩྭ་སྤྲད་ཆུ་སྤྲད་དེ་འདྲ་བྱས་ནས་བ་ཕྱུགས་ནི་ཉར་ཚགས་ཡག་པོ་བྱེད། འོ་དེ་འདྲ་བྱས་ནས་བ་ཕྱུགས་ལ་འཚོ་སྐྱོང་ཡག་པོ་བྱས་པ་ཡིན་ན་སོ་སོ་ལ་གང་འདོད་བྱ་འོ་མ་དེ་མང་པོ་རག་གི་རེད། ང་ལ་འོ་མ་དགོས་ཀྱི་ཡོད། བ་ཕྱུགས་ངས་བདག་པོ་རྒྱག་གི་མེད་ལབ་ན། དེ་ཡོང་ཡ་ཡོད་མ་རེད། འོ་མ་འབྱུང་ས་དེ་བ་ཕྱུགས་ཡིན་སོང་ཙང་བ་ཕྱུགས་ལ་བདག་པོ་ཡག་པོ་རྒྱབ་དགོས་ཀྱི་རེད། འོ་བ་ཕྱུགས་བདག་པོ་ཡག་པོ་རྒྱབ། བ་ཕྱུགས་ལ་རྩྭ་ཡག་པོ་སྤྲད་ཆུ་ཡག་པོ་སྤྲད། ཁོ་ཨ་ནི་དཔེ་སྟོབས་ཆེན་པོ་དེ་འདྲ་བཟོ་བ་ག་ཚོད་བཟོ་བ་དེ་ཚོ་ཁོ་འོ་དེ་ནི་པི་པི་སྐྱེ་ཐུབ་ཀྱི་རེད། འོ་མ་མང་པོ་སྤྲད་ཀྱི་རེད། དེ་སོ་སོ་གང་འདོད་ཆ་འོ་མ་དེ་ཁོ་ས་ནས་མང་པོ་རག་གི་འདུག་དཔེ་དེ་དཔེ་རེད་དཔེ། བ་ཕྱུགས་ཀྱི་ཚོ་འགྲོ་དེ་ཨ་ནི་སོ་སོ་གི་རྒན་ལགས་དེ་རེད། ང་ཚོ་ད་དེ་ནས་སློབ་གྲྭ་བ་ཡིན་ན་སློབ་གྲྭ་གི་རྒན་ལགས་དེ་རེད། ང་ཚོ་ནང་ཆོས་ཤེས་པ་ཡིན་ན་སོ་སོ་གི་ཨ་ནི་ད་བཀའ་དྲིན་ཅན་གྱི་བླ་མ་དེ་ཚོ་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་རེད། ད་འོ་མ་གི་ཚོ་འགྲོ་དེ་ག་རེ་རེད་ཟེར་ཏེ་ཁོ་གི་རྒྱུད་ནས་བྱུང་བའི་ཡོན་ཏན་དེ་རེད། ཨོ། ད་འོ་མ་འདོད་མཁན་འཐུང་འདོད་མཁན་འཐུང་བ་པོ་དེ། འོ་མ་འཐུང་མཁན་ཚོ་འགྲོ་དེ་ང་ཚོ་དོན་དག་སློབ་མ་ཚོ་དེ་རེད། འོ་དེ་འདྲ་ཟེར། ད་ངེས་པར་དུ་ག་རེ་ཟེར་སོ་སོ་འོ་མ་འདོད་ཀྱི་ཡོད་པ་ཡིན་ན་དེ་བ་ཕྱུགས་ལ་ཉར་ཚགས་ཡག་པོ་བྱེད་དགོས་པ་ནང་བཞིན་དུ། འོ་སོ་སོ་ལ་ཡོན་ཏན་འདོད་ཀྱི་ཡོད་པ་ཡིན་ན་ཡོན་ཏན་གང་ལས་འབྱུང་ས་གི་རྒན་ལགས་དེ་ལ་བརྩི་བཀུར་ཡག་པོ་བྱེད་དགོས་ཀྱི་རེད། འོ་དེ་རེད་ད། འོ་དེ་ནི་ག་ཡོན་ཏན་གྱི་ཞིང་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་དགེ་བའི་བཤེས་གཉེན་དེ་རེད། དགེ་བའི་བཤེས་གཉེན་ལ་ཡང་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་ཅིག་འོ་དེ་ནི་བསྙེན་བཀུར་བྱེད། འོ་དེ་ནི་ཅིག་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ་ཁོ་གི་ཅི་གསུང་བཀའ་བཞིན་སྒྲུབ་ན། འོ་དེ་ནི་ཅིག་བཀའ་སློབ་ཆ་ཕྲ་མོ་ཙམ་ཡང་མ་འགལ་བ་ཅིག་གི་ཐོག་ནས་སོ་སོ་གི་བྱེད་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་འོ་དེ་ནི་ཧ་ཅང་གི་རླབས་ཆེ་བའི་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་རེད། ད་དེ་ནང་བཞིན་སློབ་གྲྭ་བ་ཅིག་ཡིན་ན་སོ་སོ་རྒན་ལགས་གང་བཀའ་སློབ་གནང་ཡ་དེ་ཏག་ཏག་སྒྲུབ་ནས་འགྲོ་བསྡད་པ་ཡིན་ན་སོ་སོ་དངོས་གནས་དྲང་གནས་དགེ་རྩ་རླབས་ཆེན་པོ་བསགས་ཀྱི་ཡོད་རེད་དེ། བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་རེད། དེ་བྱ་བ་བཟང་པོ་ཅིག་རེད་བ་ཡ། ཡ་ད་དེ་འདྲ་ཞིག་རེད། ཡོན་ཏན་དང་ནི། ད་ཕན་འདོགས་ཞིང་། ལྔ་པ་དེ་ལྔ་པ་དེ་ཕན་འདོགས་པའི་ཞིང་། ད་ཕན་འདོགས་པའི་ཞིང་དེ་ག་རེ་རེད་ཟེར་དུས་ཕན་འདོགས་པའི་ཞིང་དེ་ད་ལྟ་ང་ཚོ་མི་ཚེ་འདིའི་དབང་དུ་བྱས་ནས་སོ་སོ་ལ་ཕན་འདོགས་པའི་ཞིང་ངོ་ནས་ག་རེ་རེད། ད་སོ་སོ་གི་ཕ་མ་དེ་རེད། ད་ད་འདི་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་སོ་སོ་ཤ་ཁྲག་ད་ལྟ་འདི་གི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དངོས་སུ་མར་གནང་མཁན་དེ་སོ་སོ་གི་ཕ་མ་རེད། སོ་སོ་དངོས་གནས་དྲང་གནས་དཔེ་ཁྱོན་ནས་རི་མགོ་ཁྱོན་ནས་མ་ཐོན་དེ་ཉིད་དེ་འདྲ་གི་དཔེ་ཁྱོན་ནས་སེམས་ཅན་གཞན་དག་གི་བུ་ཕྲུག་དང་མ་འདྲ་བའི་ང་ཚོ་མི་གི་བུ་དེ་ལས་ཀྱང་མ། སྐྱེ་བ་ད་ག་རང་ཤ་རྡོག་རྡོག་ཅིག་སྐྱེ་ཡོང་དགོས་རེད། ད་ཁོ་ཁ་ལག་འཚོལ་ཤེས་ཀྱི་ཡོད་མ་རེད། སྐད་གུ་ཅི། ད་ཁོ་ཨ་མས་བདག་པོ་ཅིག་མ་བརྒྱབ་ནས་ཆུ་ཚོད་གཅིག་ལ་བཞག་དགོས་མ་རེད། སྐར་མ་20 30ཅིག་བཞག་ད་ཁོ་ད་ག་རང་རེད། ང་ཚོ་ཤི་གི་རེད་དེ། ཡིན་ན་དེ་འདྲའི་ཅིག་རི་མགོ་ཁྱོན་ནས་དཔེར་ན་ང་ཚོ་སེམས་ཅན་དེ་འདྲའི་གི་སེམས་ཅན་ག་འདྲའི་ཅིག་ཡིན་པ་ན་ཁོ་རང་གི་བུ་གུ་དེ་མ་སྐྱེས་ནས་ཏོག་ཙམ་གི་ལམ་སང་ཡར་ལངས་ནས་ཁོ་རང་ཅིག་ནུ་མ་འཚོལ་ས་འགྲོ་ཡ་འགྲོ་བ་དང་ཁོ་རང་ཅིག་ཏོག་ཙམ་ཏོག་ཙམ་ཤུགས་བརྒྱབ་ནས་རི་མགོ་ཅིག་ཐོན་གི་འདུག་ཡ། ང་ཚོ་མི་གི་བུ་གུ་དེ་ང་ཚོ་དེ་འདྲའི་མ་རེད་བ་ཡ། མ་སྐྱེས་དེ་རི་མགོ་ཁྱོན་ནས་མ་ཐོན་གི་པ་ཁྱོན་ནས། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་མའི་ངོས་ནས་བྱམས་སྐྱོང་བྱས་པའི་ཐོག་ནས་ད་དངོས་གནས་དྲང་གནས་ཁོ་རང་ལ་དཀའ་ངལ་ག་ཚོད་འདུག་འོ་ཡ། ཁོ་རང་གི་དཀའ་ངལ་དེ་ཚོ་ཚང་མ་དེ་བློས་བཏང་། ད་དོན་དག་རང་ཉིད་དཔེ་དེ་ག་བློས་བཏང་ནས་སོ་སོ་སྤུ་གུ་གི་དོན་དག་ལ་ཡ་དེ་ནི་དཀའ་ལས་རྒྱབ་བསྡད་ཡོད་རེད། བྱས་ཙང་ང་ཚོ་བློ་གི་གོམས་གཤིས་དེ་སླེབས་པ་ཡིན་ན་ད་དཀའ་ལས་རྒྱབ་ཐུབ་ཡ་དེ་སོ་སོ་ཨ་མའི་གི་བརྩེ་བ་ཕ་མའི་བརྩེ་བ་ལ་ཕ་མའི་བུ་ཕྲུག་ལ་བརྩེ་བ་བྱེད་སྟངས་ལ་ལྟ་ན། ད་དེ་ནང་བཞིན་ཅིག་གི་བརྩེ་བ་ཅིག་གོམས་གོམས་ནས་གོམས་པ་མཐའ་མེད་ཅིག་འཕེལ་བ་ཡིན་ན་དངོས་གནས་སེམས་ཅན་ཚང་མ་ལོ་དེ་ནང་བཞིན་གྱི་བརྩེ་བ་དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་བརྩེ་བ་ཤུགས་ཆེན་པོ་སླེབས་ཐུབ་ཡ་དེ་ད་དེ་ཚོ་ལ་ལྟ་བ་ཡིན་ན་ཡོང་གི་འདུག་ཡ། ཁོ་རང་བློས་བཏང་ཁོ་རང་ལ་དཀའ་ངལ་དང་ན་ཚ་དང་ག་རེ་ཡོད་པ་ཡིན། དཔེར་ན་ཨ་མ་འདི་ཚོ་ཡིན་ན་སོ་སོ་སྤུ་གུ་མ་སྐྱེས་མ་ཐག་ནས་སོ་སོ་ཅིག་ཨོ་ཏོག་ཙམ་ཅིག་དྲན་པ་འདྲ་བོ་དེ་ནས་འཐོར་མེད་པ་ཡིན་ན། ལམ་སང་ངའི་སྤུ་གུ་ག་རེ་རེད་འདུག་དེ་ནས་ག་འདྲ་སྤུ་གུ་བདེ་པོ་རེད་འདུག་ཟེར་ནས་ལམ་སང་སྐད་ཆ་བཤད་ཐུབ་ལ་མི་ཐུབ་ལ་ལམ་སང་སྤུ་གུ་ལ་བསམ་བློ་གཏོང་གི་འདུག་མ་གཏོགས་ང་ན་ན་ནས་སྤུ་གུ་ག་རེ་བྱས་ན་བྱས། ལབ་མཁན་སུ་གང་མི་འདུག་བྱས་ཙང་དེ་འདྲ་ཅིག་དོན་དག་རང་རང་སོ་སོ་ལ་དཀའ་ངལ་སྡུག་བསྔལ་ན་ཚ་ག་རེ་ཡོད་དེ་ཚོ་ཚང་མ་དེ་ཁྱོན་ནས་ན་གི་ཡོད་རེད་པས། དཀའ་ངལ་ཡོང་གི་ཡོད་རེད། དེ་ཚོ་ཚང་མ་བློས་བཏང་བའི་ཐོག་ནས་སོ་སོ་གི་སྤུ་གུ་ལ་དེ་ནས་སྤུ་གུ་གི་ཆེད་དུ་དེ་ནས་དཀའ་ལས་རྒྱབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གང་ལ་སོ་སོ་གི་ཕ་མ་དེ་ཕན་ཐོགས་པའི་ཞིང་ཁྱད་པར་ཅན་རེད། དེ་ཚོ་ལ་ཡང་ཅིག་ཕན་ཐོགས་ཆུང་ཆུང་ཅིག་མ་བྱས་པ་ཡིན་ན་སོ་སོ་གི་དཔེ་ཚོགས་དང་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་རེད། ཡང་དེའི་གི་ལྡོག་ཕྱོགས་སོ་སོ་ཕ་མ་ལ་ཡང་གནོད་པ་ཏོག་ཙམ་ཅིག་ད་གནོད་པ་བྱེད་དུས་དེ་གང་ལ་ཅིག་རྡུང་དགོས་ཀྱི་མ་རེད། ག་རེ་བྱེད་དགོས་མ་རེད། སྐད་ཆ་བཤད་སྟངས་གི་ཁྱེད་རང་ཚོ་ཅིག་ཧ་གོ་གི་མ་རེད། ཁྱེད་རང་ཚོ་ཁ་ཁ་དེ་དཔེ་བཤད་ཡ་མང་ལ། ཁ་ཤས་དེ་འདྲ་མང་པོ་འདུག་ཡ། ཕ་མ་གང་དུ་བས། ཁྱེད་ཚོ་དཔེ་ཁ་ལ་ཁྱོན་ནས་བསྡད་ཡ་བསྡད་སོང་མེད། ཕ་ཁ་ཁ་བསྡད་ད་ཟེར་ནས་ཕ་མ་ཁ་ཆག་ཚིག་ཆག་རྐྱང་རྐྱང་བཟོ་བཞག་འདུག་ཡ། སོ་སོ་སྔ་མ་ཁྱོན་ནས་རང་མགོ་མི་ཐོན་དེ་ཉིད་དེ་འདྲ་བྱས་ཏེ་ཡ་ནས་དེ་འདྲ་བྱས་ནས་དངོས་གནས་དྲང་ནས་དེ་འདྲ་སང་ཉིན་མི་ཚོ་དང་མཉམ་དུ་འདྲ་འདྲ་ཐད་དེ་ཡོན་ཏན་དང་ཅིག་དཔལ་འབྱོར་དང་གང་ཅིའི་ཆ་ནས་མི་ཅིག་བཟོ་མཁན་དེ་སུ་རེད། སོ་སོ་གི་ཕ་མ་རེད། ཡིན་ན་ད་ཕ་མ་ཡར་རྒན་གོག་ཆགས་འོང་དུས་སོ་སོ་བལྟས་ཚེ་ཅིག་དེ་ཡོང་དུས་སོ་སོ་ཡིད་སྣང་ཤར་ནས་ཕ་མ་ཁ་ཆག་ཚིག་ཆག་བཟོ་ནས་དེ་འདྲ་བཟོ་མཁན་མང་པོ་འདུག་འོ་ད་དེ་ལས་རྒྱུ་འབྲས་ལ་འགྲོ། ང་ཚོ་འཇིག་རྟེན་མི་ཆོས་ཀྱི་ཐོག་ནས་ཡིན་ན་ཁོ་མ་རབས་བརྩི་གི་རེད་ལ། ཆོས་ཕྱོགས་ཤིག་ནས་བཤད་ན་ད་དེ་ལས་ཀྱང་། ང་ཚོ་དང་པོ་སྙིང་རྗེ་སྒོམ་འོང་དུས་སྒང་ལ་ཡ་དེ་ནི་སོ་སོ་གི་ཨ་མ། དང་པོ་སོ་སོ་གི་ཨ་མ་ལ་ཡ་དེ་དམིགས་ནས་སྒོམ་དགོས་འདུག་སོ་སོ་གི་ཕ་མ་ལ་དམིགས་ནས་སྒོམ་དགོས་འདུག་འོ་དེ་འདྲ་ཞིག་རེད། འོ་དེ་ཡིན་དུས་སྒང་ལ་དངོས་གནས་དྲང་གནས་ད་དེ་ཚོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། ཡང་ཅིག་ཕྱི་རྒྱལ་དེ་ཚོ་ཡིན་ན་ལོ་18་སླེབས་ཚར་ནས་ཁོ་རང་རང་དབང་རེད། ཁོ་རང་ག་རེ་བྱེད་བྱེད་དེ་ནི་ཕ་མ་དང་འབྲེལ་བ་ཡོད་མ་རེད། ད་དེའི་གི་གཤིས་ཀ་དེ་ཅིག་མི་མང་པོ་ཞིག་གིས་ཕར་འཁྱེར་གི་འདུག་དེ་ང་ཚོ་ཡང་ད་དེའི་གཤིས་ཀ་དེ་ལ་ལྟ་དགོས་ཡ་ཡོད་མ་རེད་ལ། དེ་འོ་དེ་ནི་འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཁོ་ཁར་མི་དགོས། ལོ་18་མི་དགོས། ལོ་30 40་ག་རེ་བྱེད་པ་ཕ་མ་དང་སྤུ་གུ་འབྲེལ་བ་དེ་ངེས་པར་དུ་ཡོད་དགོས་པ་རེད། ང་ཚོ་འདི་ཤ་རྒྱུན་ཁྲག་རྒྱུན་གྱི་ཁོ་རང་ད་ལས་རང་བཞིན་གྱི་ཐོག་ནས་ཀྱང་རང་བཞིན་གྱི་འབྱུང་བའི་ཟེར་ན་མི་འདུག་རང་བཞིན་གྱི་ཐོག་ནས་ཀྱང་ཁོ་གཉིས་ལ་འབྲེལ་བ་ཅིག་བཟོས་བཞག་ཡོད། འབྲེལ་བ་ཅིག་བཟོས་བཞག་པ་དེ་ག་ལ་ངེས་པར་དུ་དེ་འབྲེལ་བ་དེ་བྱེད་དགོས་ཀྱི་ཡོད་རེད་ད། ཕ་མ་དང་བུ་ཕྲུག་གི་འབྲེལ་བ་དེ་ངེས་པར་དུ་བྱེད་དགོས། དེ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་སྒང་ལ་བུ་ཁོ་རང་ལ་ཡང་ཕན་ཐོགས་ཀྱི་རེད་ལ་ཕ་མ་ལ་ཕན་ཐོགས་ཀྱི་རེད། ཕ་མ་དེ་དེ་འདྲ་ཅི་འདྲ་ཡ་རྒན་གོག་ཆགས་ནས་པས་ཕ་མ་རང་མགོ་ཁྱོན་ནས་མ་ཐོན་མཁན་དེ་འདྲ་གི་བྱེད་འོང་དུས་སྒང་ལ་རྒས་གསོ་ནང་ལ་ཕར་སྐྱེལ། ད་ག་རེད། སོ་སོ་དཔེ་ཅིག་ཡིན་མདོག་འགྲོ་བྱས་ནས་འོ་དེ་འདྲ་འགྲོ་དེ་ཕ་མ་རྒས་གསོ་ནང་ལ་སྐྱེལ་བཞག་པ་ཡིན་ན་ད་ག་རེ་འདུག་ད་དངོས་གནས་དྲང་གནས་ཕ་མ་དེ་འདྲའི་རང་མགོ་མ་ཐོན་མཁན་ཅིག་ཡོང་དུས་ད་འོས་བབ་དེ་སུ་ལ་ཡོད་རེད་ཟེར་དུས་སྒང་ད་བུ་བུ་ཕྲུག་མེད་ན་གནས་ཚུལ་ལོགས་ཀ་རེད། བུ་བུ་ཕྲུག་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་འོས་བབ་དེ་སུ་ལ་ཡོད་རེད་ཟེར་དུས་སྒང་ལ་སོ་སོ་གི་བུ་བུ་ཕྲུག་ལ་ཡོད་རེད། ཕ་མ་ག་ཚོད་བསྡད་པ་ཡིན་ན་ལོ་50 15་དེ་འདྲ་ཅིག་མ་གཏོགས་བསྡད་གི་མ་རེད། དེའི་རིང་ལ་ད་དངོས་གནས་དྲང་གནས་སོ་སོ་གི་དཔེ་ཁྱོན་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་དཔེ་ཁྱོན་ནས། ཕ་མ་ལ་གཡོག་པོ་རྒྱུག་པའི་བྱམས་སྐྱོང་ཡག་པོ་བྱེད། ད་ག་འདི་གང་ལ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ན་འདི་ནང་ལ་སོང་བ་ནང་བཞིན་གྱི་སྐད་ཆ་བཤད། ཕ་མ་ལ་ཕར་ལྟ་སྟངས་ཁོ་རང་ཡིན་ན་འདི་ནང་ལ་སོང་ཡ་གང་ཡིན་པ་དེ་གི་ཕར་ལྟ་སྟངས་བྱེད། འོ་དེ། དེ་འདྲ་བྱེད། དེ་ནས་སོ་སོ་གི་ཅིག་པའི་ཕ་མ་ལ་ག་རེ་བྱེད་ཁོ་རང་ག་རེ་ཤེས་པ་པར་པར་ཡ་རྒན་གོག་ཆགས་ཚར་དེ་ག་ལ་སྤུ་གུ་ཆུང་ཆུང་ནང་བཞིན་ཆགས་འགྲོ་གི་རེད། ལུས་པོ་དང་གཟུགས་པོ་དང་མི་རྒན་པ་ཅིག་གི་གཟུགས་པོ་དང་ཁྱད་ཡོད་རེད་མ་གཏོགས་ཁོ་རང་གི་བསམ་བློ་འཁྱེར་སྟངས་ད་ག་རང་སྤུ་གུ་ཆུང་ཆུང་ད་ག་རང་གི་བསམ་བློ་འཁྱེར་སྟངས་དེ་ཆགས་འགྲོ། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་གི་འབྲེལ་བ་མེད་པའི་སྐད་ཆ་དང་རྙོག་དྲ་ག་རེ་བཤད་བཞག་པ་ཡིན་ན་ང་ཚོ་མི་ཆེན་པོ་དེ་ཚོ་གི་ག་རེ་རེད་ཟེར་དུས་ཁོ་སྣང་མེད་བཞག་གི་མི་འདུག་ཁོ་ལ་ཅིག་ཨ་འགྲིག་མི་འགྲིག་ལྟ་ནས་ཅིག་བྱེད་ཀྱི་འདུག་འོ་དངོས་གནས་བྱས་ན་ཕ་མ་རྒན་གོག་དང་དེ་ཚོ་ལ་ཡང་དེ་ནང་བཞིན་བྱེད་དགོས་རེད། ག་རེ་རེད་ཟེར་དུས་ཁོ་རང་གི་བསམ་བློ་བཏང་སྟངས་དང་དེ་ཚོ་ཚང་མ་དེ་སྤུ་གུ་རང་སྤུ་གུ་ཆུང་ཆུང་དང་གཅིག་པ་གཅིག་རྐྱང་ཆགས་ཚར། ཆགས་ཚར་དུས་སྒང་ལ་ཁོ་ལ་ཉན་པ་འདྲ་བོ་སྤྲད། ཁོ་རང་གི་འབྲེལ་བ་མེད་པ་འདྲ་བོ་དང་ག་རེ་སྐད་ཆ་བཤད་པ་དེ་ནི་ག་རེ་དེ་ནི་དེ་ཡག་པོ་རེད། དེ་ནི་དཔེ་ཟེར་ནས་ཁོ་ངོས་ལེན་འདྲ་བོ་བྱེད་དང་ལེན་འདྲ་བོ་བྱས་ནས་ཁོ་ལ་ཕར་ག་ཚོད་ཐུབ་ཐུབ་དགོས་པ་དེ་བྱེད་དགོས་རེད། དེ་འདྲ་བྱས་པ་ཡིན་ན་ཕར་ཕྱོགས་དེ་སེམས་ལ་ཐུན་མོང་མ་ཡིན་པའི་ཚོར་བ་དང་དཔེ་བདེ་སྐྱིད་ཤུགས་ཆེན་པོ་ཅིག་ཡོང་གི་རེད། དེ་ཁ་སང་མི་གཞན་དག་གི་སེམས་ལ་ཡང་བདེ་སྐྱིད་སྤྲད་ཐུབ་པ། བདེ་སྐྱིད་སྤྲད་ཐུབ་ན་དེ་དཔེ་བྱ་བ་བཟང་ཤོས་ཅིག་རེད། དེ་འདྲ་གི་བདེ་སྐྱིད་སྤྲད་པའི་བྱ་བ་དང་བདེ་སྐྱིད་དེ་ཚོ་དེ་ནི་ཅིག་རིན་པ་དང་དེ་འདྲ་ག་ཚོད་སྤྲད་ན་ཕྱི་ལོགས་ལ་ཉོ་ཡ་ཡོད་རག་གི་མ་རེད་ཟེར། ད་ནི་ཁ་སང་འདི་སྤྱོད་འཇུག་གི་འདི་སྒང་ལ་འགྲོ་ཚར་སོང་སྟེ། འོ་དེ་དངོས་གནས་རེད་ད། མ་གཏོགས་ཕ་མ་ལ་ཅིག་དེ་འདྲའི་ཕ་མ་དེ་རྒས་སོང་ན་ཕར་བཞག་ཟླ་བ་གཅིག་གཉིས་རེ་ཅིག་སྐོར་ར་འདྲ་རེ་བརྒྱབ་ནས་ཅིག་རྔན་པ་འདྲ་བོ་ཅིག་སྒོར་མོ་དེ་ཚོ་རེ་སྤྲད་ནས་ཡང་འགྲོ་བཞག་པ་ཡིན་ན། ད་ཕ་མ་རྒན་གོག་ཆགས་ཚར་རེད། ང་ཚོ་ལོ་ཆུང་ཆུང་ནང་བཞིན་གྱི་ཁ་ལག་གང་བྱུང་མང་བྱུང་ཚང་མ་ཟ་ཐུབ་ཀྱི་མ་རེད། དུག་ལོག་འདྲ་མི་འདྲ་ནི་གོན་དགོས་ཀྱི་མ་རེད། དེ་འོང་དུས་ག་ལ་ཁོ་ལ་སྒོར་མོ་ཡོད་ཟེར་ག་ཞེ་དྲག་ཞེ་དྲག་ཅེས་བྱ་ཆོག་མོ། ཁོ་ལ་དགོས་དེ་ག་རེ་རེད་ཟེར་དུས་ག་སོ་སོ་གི་སྤུ་གུ་དང་སོ་སོ་དང་འབྲེལ་བ་ཡོད་པའི་དུས་སུ་ཁོ་ལ་ཡང་བྱམས་བརྩེ་དེ་རག་དགོས་ཀྱི་ཡོད་རེད་ད། བྱམས་བརྩེ་ནང་ནས་ཀྱང་ལུས་ཀྱི་རྣམ་འགྱུར་གྱིས་དང་སྐད་ཆ་བཤད་སྟངས། ཀུན་སློང་གི་ཐོག་ནས་འོ་དེ་ཚོ་ཚང་མ་ཁོ་ལ་ཡང་བྱམས་སྐྱོང་དེ་རག་དགོས། དེ་དེ་རག་སོང་པ་ཡིན་ན་དོན་དག་ཕ་མ་ལ་དེ་གི་འགྲིག་ཕ་མ་རྒན་རྒོན་དེ་ཚོ་ལ་དེ་གི་འགྲིག་འགྲོ་དགོས་རེད། འོ་དེ་ནས་ད་ཅིག་ཁོ་ན་བའི་སྐབས་དང་དེ་འདྲ་ལ་སྨན་བཅོས་བྱེད་ཡ་འགྲོ་བ་དེ་འདྲ་གི་མཐུན་རྐྱེན་ཅི་ལྟར་དགོས་རེད་མ་གཏོགས་གཙོ་བོ་གཙོ་བོ་དེ་གཙོ་བོ་དེ་གཙོ་བོ་དེ་ག་རེ་དགོས་དགོས་རེད་ཟེར་དུས་གང་ལ། འོ་ངེས་པར་དུ་བྱམས་སྐྱོང་དགོས་དགོས་རེད་ད། ཡ་ད་དེ་ཡིན་དུས་གང་ལ་ངས་འདི་ཤེས་དགོས་ཡ་གི་ངས་ནམ་རྒྱུན་ནས་འོ་དེ་ཅིག་སོ་སོ་གི་སེམས་ལ་ཚོར་བ་ཅིག་ཡོད་པའི་ཐོག་ནས་འདི་བཤད་དེ་གོ། སོ་སོ་འདྲ་བོ་ཡིན་པ་ཡིན་ན་ད་ཕ་མ་དང་ཁ་བྲལ་གསུམ། ལོ་23་གང་ནས་ང་ཚོ་གསོན་བྲལ་ཟེར་ཡ་ཅིག་ཡོད་རེད། ཁོ་གསོན་གསོན་གསོན་པོ་ཡིན་པའི་སྒང་ལ་ང་གཉིས་ཁ་བྲལ་འགྲོ། འོ་ཡ། དེ་ནི་ད་བའི་2008་9་རེད་ད་10་རེད། དེ་འདྲ་ཅིག་ངའི་ཨ་མ་གྲོངས་རེད། འོ་དེ་འདྲ་ཅིག་ཡིན་དུས་གང་ལ་ད་ཁྱོད་ནི་ཅིག་སོ་སོ་ཕམ་ཅིག་བྱེད་དགོས་བསམ་པ་ཡིན་ན་ཡང་བྱེད་ས་ཡོད་མ་རེད། ད་སྨོན་ལམ་རྒྱབ་བསྡད་ཡ་དེ་འདྲ་ཅིག་མ་གཏོགས་བྱེད་ཀྱི་མི་འདུག་འོ་དེ་ཡིན་དུས་གང་ལ་ཕ་མ་བཞུགས་ཡོད་པའི་སྐབས་ལ་གཟབ་གཟབ་བྱེད་དགོས་རེད། ཕ་མ་གྲོངས་ཚར་དུས་གང་ལ་ངུ་ཁ་བྱས་པ་ཡིན་ན་འདི་རྫུན་མ་ཆགས་འགྲོ། ཕན་ཐོགས་མེད་པ། འོ་དེ་ཡིན་དུས་གང་ལ་དེ་གཟབ་གཟབ་བྱེད་དགོས་ཡོད་རེད། དེ་ཡིན་དུས་གང་ལ་ཕ་མ་དང་ཕན་ཐོགས་པའི་ཞིང་ཡིན་སོང་ཙང་ཁོ་ལ་ཡ་ཡག་པོ་བྱས་པ་ཡིན་ན་ཚོགས་རླབས་ཆེན་པོ་བསགས་ཀྱི་རེད། འོ་ཁོ་ལ་ཡ་ཅིག་སྡུག་པོ་བྱས་པ་ཡིན་ན་དཔེ་ཚོགས་ངན་ཧ་ཅང་གི་ཆེན་པོ་བསགས་ཀྱི་རེད། ད་དེའི་འོག་དེ་ལ་དྲུག་པ་དེ་ག་རེ་ཟེར་ན་སྡུག་བསྔལ་བ་དག་ཟེར། ད་སྡུག་བསྔལ་བ་དག་ཟེར་དེ་ནད་པ་དང་འོ་ད་དེ་འདྲ་གི་ཅིག་འོ་དེ་ནི་ཅིག་ང་ཚོ་ཡིན་ན་ཅིག་ཟ་ཡ་གོན་ཡ་མ་རག་པའི་དེ་འདྲ་གི་སེམས་ཅན་ཉམ་ཐག་པ། འོ་ད་དེ་ཚོ་སྡུག་བསྔལ་བ། འོ་དེ་ཚོ་ལ་ཡང་སོ་སོ་གི་ཕན་ཐོགས་རྒྱ་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་བསོད་ནམས་རླབས་ཆེན་པོ་བསགས་ཡ་དེ་འདྲ་རེད། སྡུག་བསྔལ་བ་ལ་དགེ་ཆེན་འགྱུར། འོ་ད་ད་དྲུག་དེ་རེད་སོང་། སོ་སོ་གི་དེའི་རྟག་པར་ཅིག་བྱས་དེ་ཡང་དགེ་བ། དེ་ཡང་དེ་ནི་སོ་སོ་དེ་བྱེད་འདོད་ཀྱི་ཀུན་སློང་རྩོལ་བ་ཞིག་ཆེན་པོ་ཡོད་པ། དེ་ཡང་ཅིག་སོ་སོ་གི་ཅིག་འོ་དེ་ནི་ཆགས་པའི་གཉེན་པོ་ལ་སོགས་པ་དེ་མ་ཆགས་པ་ལ་སོགས་པའི་དེ་འདྲ་དང་། བདག་འཛིན་གྱི་གཉེན་པོ་ལ་བདག་མེད་སྒོམ་ཡ་ལ་སོགས་པ། འོ་རང་གཅེས་འཛིན་གྱི་གཉེན་པོ་ལ་ད་དེ་ནི་བྱང་ཆུབ་ཀྱི་སེམས་དང་གཞན་གཅེས་འཛིན་ལ་སོགས་པ་སྒོམ་ཡ། འོ་དེ་ག་གཉེན་པོ་ཡིན་ན་བླང་བ་ཟེར་དེ་བྱེད། དེ་ནི་ཡོན་ཏན་གྱི་ཞིང་སོ་སོ་གི་དེ་ནི་དགེ་བའི་བཤེས་གཉེན་དང་འོ་དེ་འདྲ་དང་དཀོན་མཆོག་འོ་དེ་ནི་བླ་མ་དང་དཀོན་མཆོག་ལ་སོགས་པ་དང་། དེ་ནི་ཕན་འདོགས་པའི་ཞིང་སོ་སོ་གི་ཕ་མ་དང་། ད་དེ་ལ་སོགས་པའི་སོ་སོ་ལ་ཕན་ཐོགས་ཆེན་པོ་ཡིན་པ་དེ་ཚོ་དང་། དེ་ནི་ཉམ་ཐག་པའི་ཞིང་ཟེར་ན་སྡུག་བསྔལ་གྱི་ཞིང་ཟེར་ན་མི་འདུག་དེ་ག་རེ་རེད་ཟེར་དུས་ནད་པ་དང་ད་དེ་ནང་བཞིན་གྱི་འོ་སྤྲང་པོ་ལ་སོགས་པ་འོ་ད་དེ་འདྲའི་དེ་ཚོ་ལ་སོ་སོ་གི་ཅིག་དེ་ཚེ་ཕན་ཐོགས་བྱེད་ཐུབ་པ་ཡིན་ན་ད་དེ་དཔེ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། དགེ་བ་རྟག་པར་རྒྱུན་དུ་བྱ་བ་དང་། མངོན་ཞེན་གྱིས་བསླངས་ཏེ་འདུན་པ་དྲག་པོས་བྱ་བ་དང་། མ་ཆགས་པ་ལ་སོགས་པ་མི་མཐུན་ཕྱོགས་ཀྱི་གཉེན་པོ་ཡིས་ནི་ཀུན་ནས་བསླང་བ་ཉིད་ཀྱིས་ཞིང་མཆོག་ཏུ་གྱུར་པ་ཡོན་ཏན་དང་ལྡན་པའི་ཞིང་དཀོན་མཆོག་གསུམ་ལ་སོགས་པ། ད་དཀོན་མཆོག་གསུམ་ཟེར་དེ་སོ་སོ་གི་བླ་མ་དང་འོ་དེ། དེ་ནི་ཕ་མ་སོགས་ཕན་འདོགས་པའི་ཞིང་དང་། དབུལ་ཕོངས་སོགས་ཟེར་དབུལ་ཕོངས་དང་དེ་ནད་པ་ལ་སོགས་པ་སྡུག་བསྔལ་གྱི་ཞིང་ལ་སྦྱིན་པའི་ཟེར་ན་སྦྱིན་པ་བཏང་བ་ཡིན་ན། དགེ་བ་ཆེན་པོ་འགྱུར་བས་འབད་པར་བྱའོ། འོ་ད་འདི་ཚོ་ལ་སོ་སོ་གི་ཅིག་སྦྱིན་པ་བཏང་ཐུབ་པ་དང་ད་དེ་ལ་སོགས་པའི་ཁོ་ཚོ་ལ་ཅིག་ཕན་ཐོགས་བྱེད་ཐུབ་པ་དང་ཅིག་ཞབས་ཏོག་སྒྲུབ་ཐུབ་ཡ་དང་ད་ལ་དེ་བསྙེན་བཀུར་དང་མཆོད་པ་ཕུལ་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་དཔེ་སོ་སོ་འོ་དེ་ནི་དགེ་བ་རླབས་ཆེན་པོ་བསགས་ཀྱི་རེད། དེ་ཡིན་དུས་གང་ལ་འོ་དེ་ལ་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ད་དེ་རེད། ད་དགེ་བའི་ལས་རྣམས་རང་སྟོབས་ཀྱིས་བྱ་བ། ད་སོ་སོ་གི་དེ་འདྲའི་གི་དགེ་བ་བྱེད་པའི་སྐབས་ལ་བྱ་བ་བཟང་པོ་བྱེད་པའི་སྐབས་ལ་གཞན་དག་གི་སྐུལ་མ་འགྲོ། ཡང་ན་གཞན་དག་གི་ངོ་ལ་ལྟ་གི་ལྟ་གི། གཞན་དག་གི་མཐོང་ས་རིག་ས་ལ་སོ་སོ་ཅིག་བྱས་བསྡད་ཉེན་འགྲོ། ཡང་ན་གཞན་དག་གི་སྐུལ་མ་བྱས་པ་ཡིན་ན་ཁྱེད་རང་བྱེད་ཤོག་དེ་ནི་སོ་སོ་གི་བླ་མ་དང་ཅིག་སོ་སོ་གི་དགེ་རྒན་དང་ཕ་མ་དང་ད་དེ་ལ་སོགས་པ་གི་སོ་སོ་གི་ཁྱེད་རང་དེ་བྱེད་ཤོག་བྱེད་ཤོག་ཟེར་དུས་གང་ལ་སོ་སོ་ཡང་ཅིག་བྱེད། སོ་སོ་རང་སྟོབས་ཀྱིས་ཁྱོན་ནས་མ་བྱེད་མཁན་དེ་འདྲ་འདུག་འོ་དེ་ཡིན་པ་ཡིན་ན་བརྟན་པོ་མི་འདུག་ཡ། དཔེར་ན་ང་ཚོ་སློབ་གྲྭ་འདྲ་བོ་ཡིན་པ་ཡིན་ན། སོ་སོ་རྒན་ལགས་དང་ཕ་མ་ག་དུས་ཡིན་ན་དེ་དེ་བ་བྱས་བསྡད་དགོས་ཉེན་གི་དེ་ཚོ་སློབ་སྦྱོང་ཡག་པོ་ཡོང་གི་མི་འདུག་ད་དེ་སོ་སོ་ལ་རང་སྟོབས་ཀྱི་དེ་ནི་སློབ་སྦྱོང་ལ་འདུན་པ་ཅིག་གི་ཐོག་ནས་ཨ་ནི་འདུན་པ་དེ་ལ་དེ་ནི་བརྩོན་འགྲུས་ཐོག་ནས་དེ་ནི་ཕར་ཕྱོགས་སློབ་སྦྱོང་ལ་ཡང་དཀའ་ལྷང་ལྷང་ཅིག་གི་ཐོག་ནས་སོ་སོ་གི་རང་སྟོབས་ཀྱི་ཐོག་ནས་སློབ་སྦྱོང་བྱས་བསྡད་ཉེན་དེ་ད་དཔེ་སློབ་སྦྱོང་སྤུས་དག་པོ་ཡོང་གི་རེད་ལ། རྒན་ལགས་དང་ཕ་མ་ལ་ཡང་དཀའ་ངལ་ཡོད་མ་རེད། སོ་སོ་ལ་ཡང་དཀའ་ངལ་མི་འདུག་བ་དེ། འོ་ད་འོ་དེ་གསུང་དགོས་རེད། དགེ་བ་སྒྲུབ་པའི་སྐབས་ལ་ཡིན་ན་ཡང་གཞན་སྟོབས་ཀྱིས་མ་ཡིན་པ་སོ་སོ་རང་སྟོབས་ཀྱིས་སྒྲུབ་དགོས་ཀྱི་རེད་གསུང་དགོས་རེད། འོ་དེ་རེད། མཁས་ཤིང་དད་དང་ལྡན་བྱས་ནས། ད་སོ་སོ་བླང་དོར་གྱི་རྣམ་གཞག་ད་ཅིག་སོ་སོ་གི་ག་རེ་བྱས་ཡིན་པ་ཉམས་ལེན་ག་རེ་ཅིག་བྱས་པ་ཡིན་ན་དེའི་གི་དོན་དག་ལ་ཧ་ཅང་གི་ མཁས་པ་བྱེད་དགོས་ཀྱི་ཡོད་རེད། དེ་ཤེས་ཐབས་བྱེད་དགོས། དེ་ཤེས་པ་བྱེད་དགོས་ཀྱི་རེད། ད་དེ་དང་དེ་ཤེས་པ་ལ་དེ་སློབ་སྦྱོང་མ་བྱས་ན་ཤེས་ཡ་ཡོད་མ་རེད་བ། སྨོན་ལམ་བཏབ་ནས་ཤེས་ཀྱི་མ་རེད་དེ། འོ་དེ་ཡིན་དུས་གང་ལ་དེ་སོ་སོ་གི་གང་བྱེད་འདོད་ཅིག་དཔེར་ན་སྒོམ་རྒྱབ། དཔེར་ན་ང་ཚོ་ཏིང་ངེ་འཛིན་གྱི་ཉམས་ལེན་ཅིག་བྱེད་འདོད་མཁན་ཅིག་ཡིན་པ་ཡིན་ན། དང་པོ་ཏིང་ངེ་འཛིན་ཉམས་ལེན་བྱེད་སྟངས་འདི་སོ་སོ་གི་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་དང་དེ་ལ་ཡང་འདུན་པ་ཤུགས་ཆེན་པོ་ཅིག་ཡོད་དགོས། དགའ་བ་ཤུགས་ཆེན་པོ་ཅིག་ཡོད་དགོས་རེད། དད་པ་ཤུགས་ཆེན་པོ་ཡོད་དགོས་ཀྱི་ཡོད་རེད། མཁས་ཤིང་དད་དང་ལྡན་བྱས་ནས། དེ་དང་དེ་ལ་འདུན་པའམ་དགའ་བའམ་དད་པ་ཡག་པོ་ཅིག་ཡོད་པ་ཡིན་ན། དེ་ལ་བརྟེན་ནས་རང་བཞིན་གྱི་བརྩོན་འགྲུས་དེ་དྲངས་ཡོང་དགོས་རེད། འོ་དེ། ང་ཡང་། བརྩོན་འགྲུས་དགེ་ལ་སྤྲོའོ། བརྩོན་འགྲུས་དེ་སླེབས་ཚར་སོང་ན་དེ་ནས་སོ་སོའི་སེམས་ལ་དཀའ་ངལ་ཁྱོན་ནས་མེད་པའི་ཐོག་ནས་དེ་དང་དེ་ལ་ཡང་དེ་ནས་འབད་རྩོལ་དེ་སླེབས་ཡོང་དགོས་རེད་དེ། བརྩོན་འགྲུས་ཟེར་ཡ་དེ་ཡག་པོ་ཅིག་ཡོང་བ་ལ་ག་རེ་དགོས་དགོས་རེད་ཟེར། དེ་དང་དེ་ལ་ཡང་བརྩོན་འདུན་གྱི་འདུན་པ་ཤུགས་ཆེན་པོ་ཅིག་དགོས་དགོས་རེད། དེ་དང་དེ་ལ་ཡང་བརྩོན་འདུན་གྱི་འདུན་པ་དེ་ཤུགས་ཆེན་པོ་ཅིག་ཡོང་བ་ལ། ཕར་ཕྱོགས་གང་བརྩོན་ས་གི་དེ་དང་དེ་གི་ཡོན་ཏན་དེ་ཡག་པོ་ཅིག་མཐོང་དགོས་དགོས་རེད། ཡོན་ཏན་ཡག་པོ་ཅིག་མཐོང་དགོས་རེད། བྱས་ཙང་དེ་དང་དེ་ལ་ཡང་ཡོན་ཏན་ཡག་པོ་ཅིག་མཐོང་སོང་ན་དེ་དང་དེ་ལ་ཡང་འདུན་པ་ཡག་པོ་སླེབས་དགོས་རེད། འདུན་པ་དེ་ལ་བརྟེན་ནས་བརྩོན་འགྲུས་དྲངས་ཡོང་དགོས་རེད། དེ་བརྩོན་འགྲུས་དེ་སླེབས་སོང་པ་ཡིན་ན་དེ་ནི་དཀའ་ངལ་ཁྱོན་ནས་མེད་པའི་ཐོག་ནས། དེ་མ་གཏོགས་སྡུག་རུས་རྐྱང་རྐྱང་གི་ཐོག་ནས་ཅིག་བྱས་བསྡད་པ་ཡིན་ན། ད་ཡིག་ཚད་ཡོང་གི་རེད། ད་ངས་ཡག་པོ་མ་སྦྱངས་ན་རྒན་ལགས་ང་བཀའ་བཀྱོན་གནང་གི་རེད། ད་ཕ་མས་དེ་འོ་དེ་ནི་རྐྱང་རྐྱང་གི་ཐོག་ནས་སྦྱང་བ་ཡིན་ན་དེ་སློབ་སྦྱོང་སྤུས་དག་པོ་ཆགས་ཀྱི་མ་རེད། ཁོ་ཡིག་ཚད་ཙམ་དང་ཕར་ཕྱོགས་དེ་ཚོགས་གཏམ་མ་རག་པ་ཙམ་བྱེད་ཐུབ་ན་ད་ག་རང་གི་མ་གཏོགས་སོ་སོ་གི་འདི་གི་ནང་ལོགས་ལ་ཅིག་ཤེས་ཡག་གི་འབད་བརྩོན་དེ་བྱེད་དགོས་མ་རེད་བ། ད་དེ་འདྲ་མ་ཡིན་པ་སོ་སོ་རང་སྟོབས་ཀྱི་ཐོག་ནས་འདི་ཡོང་དུས་གང་ལ་ཡིག་ཚད་ཡོད་ཀྱང་མེད་ཀྱང་རྒན་ལགས་འཁྲིས་ལ་ཡོད་ཀྱང་མེད་ཀྱང་སོ་སོ་གི་ཏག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 ་བྱེད་དགོས་ཡ་དེ་ཏག་ཏག་དཀའ་ཚེགས་མེད་པའི་ཐོག་ནས་བྱེད་ཀྱི་རེད་བ། འོ་དེ། ད་དེ་རླབས་ཆེ་ཤོས་རེད། དེ་ནང་བཞིན་ང་ཚོ་འོ་དེ་ནས་དགེ་བ་བྱེད་པའི་སྐབས་ལ་ཡིན་ན་རང་སྟོབས་ཀྱིས་བྱེད་དགོས་རེད། ལས་རྣམས་བདག་གིས་རྟག་ཏུ་བྱ། འོ་དེ་ནས་སོ་སོ་གི་ཅིག་ཕར་ཕྱོགས་བྱ་བ་བཟང་པོ་དང་དེ་འདྲ་གི་ཉམས་ལེན་བྱེད་དགོས་ཡ་དེ་ཚོ་ཚང་མ་དེ་དེ་རྟག་ཏུ་སོ་སོ་གི་རང་སྟོབས་ཀྱིས་བྱེད་དགོས་ཀྱི་ཡོད་རེད། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པར་བྱ་བ་མ་ཡིན་ནོ། འོ་བྱས་ཙང་སོ་སོ་གི་ཅིག་ལས་ཀ་དང་དེ་ཚོ་ག་རེ་ཡིན་པ་ཡིན་ན་གཙོ་བོ་གཙོ་བོ་རང་སྟོབས་ཀྱིས་བྱེད་དགོས་རེད། གཞན་དག་ལ་ཅིག་ལྟོས་ནས་འོ་དེ་འདྲ་བྱེད་རྒྱུ་མ། གཞན་གྱིས་སྐུལ་མ་བྱེད་པ་ལ་སོགས་པ་འོ་དེ་འདྲ་ལ་ལྟོས་ནས་བྱེད་རྒྱུ་ཡོད་མ་རེད་ཟེར་གོ། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པ་མེད་པར་བྱ། ག་རེ་ཟེར། ལྟོས་པར་བྱ་བ་མ་ཡིན་ནོ་ཟེར་ཏེ། འོ་གཙོ་བོ་ཟེར་གོ་ད་མ་གཏོགས་ཡང་ང་ཚོ་ག་རེ་རེད་ཟེར་ཏེ་སོ་སོ་དེ་ནས་སློབ་གྲྭ་བ་ཡིན་པ་ཡིན་ན་སོ་སོ་རྒན་ལགས་ལ་ཁྱོན་ནས་མ་ལྟོས་དེ་འདྲ་ལབ་ཡོད་མ་རེད། རྒན་ལགས་ལ་ལྟོས་དགོས་ཀྱི་རེད། སོ་སོ་གིས་མ་ཤེས་པ་ཡིན་ན་རྒན་སར་དྲིས། སྐད་ཆ་དྲིས་ས་འགྲོ་དགོས་ཀྱི་རེད། རྒན་ས་ནས་སློབ་དགོས་ཀྱི་རེད། ད་དེ་སློབ་ནས་ད་ཅིག་སོ་སོ་གི་རང་སྦྱོང་བྱེད་པའི་སྐབས་ཅིག་ཡོད་རེད་བ། འོ་དེ་རང་སྦྱོང་བྱེད་པའི་སྐབས་དེ་ལ་རྒན་ལགས་ཀྱིས་མཐོང་མ་མཐོང་དང་དེ་མ་རེད། སོ་སོ་རང་སྟོབས་ཀྱི་དེ་ལ་ཡ་འོ་དགའ་སྤྲོ་གི་ཐོག་ནས་རང་སྟོབས་ཀྱི་ཐོག་ནས་བྱེད་ཐུབ་པ་དགོས་ཀྱི་རེད། ད་དོན་དག་དེ་ལ། མ་གཏོགས་ཡང་ཁ་ཤས་ཁ་ཤས་གཞན་ལ་ལྟོས་དགོས་མ་ཁྱོན་ནས་ལྟོས་མ་དགོས་ན་དེ་ནི་ག་འདྲ་བྱས་ནས་ཤེས་ཀྱི་རེད་འགྲོ། ལམ་སང་དེ་འདྲའི་སླེབས་ཀྱི་འདུག་དེ་ཟེར་དགོས་མ་རེད། ཡ། འོ་ཡ། ང་ཚོ་སེམས་བསྐྱེད་ལ་ཡང་མི་བརྟན་པའི་སེམས་བསྐྱེད་དང་བརྟན་པའི་སེམས་བསྐྱེད་ཟེར་དེ་འདྲ། འོ། ད། མི་བརྟན་པའི་སེམས་བསྐྱེད་ཟེར་དུས་གཞན་སྟོབས་ཀྱིས། གཞན་སྟོབས་ལ་བརྟེན་ནས་སེམས་བསྐྱེད་པ་དེ་ལ་མི་བརྟན་པའི་སེམས་བསྐྱེད་ཟེར། ག་རེ་བྱས་རེད་ཟེར་དུས་གཞན་གྱིས་སྐུལ་མ་བྱེད་པའམ། གཞན་གྱིས་དེ་ནི་འོ་དེ་ནི་གཞན་ལ་ལྟོས་ཀྱི་ལྟོས་ཀྱི་ལྟོས་ཀྱི་མ་གཏོགས་གཞན་དག་གིས་ཅིག་སྐུལ་མ་བྱེད་མཁན་མེད་ན་སོ་སོ་སེམས་མ་བསྐྱེད་པ། གཞན་དག་གིས་སྐུལ་མ་བྱེད་འོང་དུས་གང་ལ་ཅིག་སོ་སོ་སེམས་བསྐྱེད་དགོས་པ་འོ་དེ་འདྲ། ད། བརྟན་པའི་སེམས་བསྐྱེད་ཟེར་དུས་གཞན་གྱིས་སྐུལ་མ་བྱེད་པ་ལ་མ་ལྟོས་པར་གཙོ་བོ་རང་སྟོབས་ཀྱི་ཐོག་ནས་འོ་སེམས་བསྐྱེད་སྒོམ་ཡ་འོ་དེ། སྒོམ་སྟངས་ཤེས་ཡ་དེ་རྒན་ལགས་ས་ནས་སྦྱང་དགོས། ཤེས་ཚར་དུས་གང་ལ་རང་སྟོབས་ཀྱིས་སྒོམ་དགོས། འོ་དེ་རེད། ད་དགེ་བ་གོང་ནས་གོང་དུ་ཁྱད་ཞུགས་ཤིང་དགོས་པ་བརྟགས་ནས་བྱ་བ། ད་སོ་སོ་གི་དགེ་བ་གང་བྱས་པ་དེ་ཡ་གོང་ནས་གོང་དུ་འཕེལ་ཡ་ལ་ག་འདྲས་འགྲོ་གི་འདུག་དགེ་བ་གང་སྒྲུབ་ཡ་ཡིན་ན་དགེ་བ་དེ་ལ་གཙོ་བོ་དང་ཕལ་པ་ཁྱད་པར་ག་རེ་འདུག་འོ་དེ་འདྲ་གི་ཁྱད་པར་དེ་ཡག་པོ་ཤེས་པའི་ཐོག་ནས་སོ་སོ་གི་དེ་དང་དེ་ལ་བརྟག་དཔྱད་བྱེད་པའི་ཐོག་ནས་དགེ་བ་དེ་བྱེད་དགོས་རེད། དཔེར་ན་དགེ་བ་ཅིག་བྱས་པ་ཡིན་ན་ཡང་དེ་གཙོ་བོ་ཕན་ཐོགས་ཆེ་ཡ་ག་རེ་རེད་འདུག་མང་ང་ལ་ཕན་ཐོགས་ཡ་ག་རེ་རེད་འདུག་གཙོ་བོ་དེ་དེ་གི་དགོས་པ་རྒྱ་ཆེ་ཆུང་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ཕན་ཐོགས་རྒྱ་ཆེ་ཆུང་གི་དབང་གིས་ཕན་ཐོགས་རྒྱ་ཆུང་བ་ཅིག་དང་རྒྱ་ཆེ་ཡ་ཅིག་བྱས་པ་ཡིན་ན་ངེས་པར་དུ་སོ་སོ་གི་རྒྱ་ཆེ་ཡ་དེ་བྱེད་དགོས་ཀྱི་རེད། ཕན་ཐོགས་ཆེ་ཡ་དེ་བྱེད་དགོས་རེད། མི་གཅིག་གཉིས་ཤིག་ལ་ཕན་པ་དང་མང་ང་ལ་ཕན་པ་ག་རེ་བྱེད་དགོས་རེད་ཟེར། མི་མང་ང་ལ་ཕན་པ་དེ་བྱེད་དགོས་ཀྱི་ཡོད་རེད། འོ་དེ་སོ་སོ་དང་པོ་བརྟག་དཔྱད་བྱས་ནས་དེ་བྱེད་དགོས་ཀྱི་རེད་ཟེར་དེ་རེད། ད་སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་བསྐྱེད། འོ་དེ་རེད། ད་ང་ཚོ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཅིག་ཡོད་རེད་བ་ཟེར་བ་རེད། དེའི་ཉམས་ལེན་དེ་སྔ་མ་སྔ་མ་ཕྱི་མ་ཕྱི་མ་དེ་ཉམས་སུ་ལེན་ཡ་དཀའ་ལས་ཁག་ཡོད་རེད་ལ། ཨ་ནི་ཕན་ཡོན་ཡང་ཆེ་ཡ་ཡོད་རེད། ཁོ་ཚོ་གོ་རིམ་དེ་འདྲ་ཅིག་གསུང་ཡ་དེ་ག་རེ་རེད། ཁོ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གོ་རིམ། ཕྲ་རགས་ཀྱི་དབང་དུ་བྱས་ནས་གོ་རིམ། དེ་ནས་འོ་དེ་ནས་ཅིག་ཕན་ཡོན་ཆེ་ཆུང་གི་དབང་དུ་བྱས་ནས་གོ་རིམ་དེ་གསུངས་པ་རེད། འོ་དེ་ཡིན་དུས་ག་ལ་སྔ་མ་སྔ་མ་ཕྱི་མ་ཕྱི་མ་དེ་ནས་ཕན་ཡོན་ཆེ་ཡ་དང་ཉམས་ལེན་ཁག་ཡ་དང་འོ་དེ་ནས་དཀའ་ལས་ཁག་ཡ་དེ་འདྲ་ཡོང་གི་ཡོད་རེད། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་གཞི་སྐྱེ། དེ་ནི་འོག་མ་ལས་གོང་མ་གོང་མ་གོང་མ་གི་ཉམས་ལེན་དེ་ཚོ་ཁྱད་པར་དུ་འཕགས་པ་ཡིན་སོང་ཙང་། གཙོ་བོ་དེ་གོང་མ་ལས་འོག་མ་ལ་ཡང་གཙོ་བོ་བྱེད་དགོས་ཀྱི་ཡོད་རེད། ཡང་གོང་མ་ལས་འོག་མ་ལ་གཙོ་བོ་བྱེད་དགོས་རེད་ཟེར། འོག་མ་དང་ཡིག་དགོས་རེད་ཟེར། དེ་རྩ་བ་ཉིད་ནས་གོ་རྒྱུ་ཡོད་མ་རེད་ད་ཡང་། འོ་དེ། གོང་ནས་གོང་དུ་ཁྱད་གཞི་སྐྱེ་ཟེར། སྐྱེ། དེ་ལ་སྐྱེ་དགོས་རེད་ཟེར། དེ་སྐྱེ་དགོས་ཀྱི་རེད་ཟེར། ཆུང་ངུའི་ཕྱིར་དུ་ཆེ་མི་གཏོང་ཟེར། དེ་རེད། དོན་དག་ཆུང་ཆུང་གི་ཆེད་དུ་དོན་དག་ཆེན་པོ་བློས་བཏང་རྒྱུ་ཡོད་མ་རེད་ཟེར་བ་རེད། དེ་ད་དངོས་གནས་རེད་བ་ཡ། གཙོ་ཆེ་གཞན་གྱི་དོན་བསམ་མོ། ད་གཙོ་ཆེ་ད་ག་རེ་རེད་ཟེར་དུས། དེ་ནི་གཞན་དག་ལ་ཕན་ཐོགས་ཆེ་ཆུང་ལ་ལྟ་དགོས་ཀྱི་ཡོད་རེད། ད་དེ་ཆུང་ངུའི་ཕྱིར་དུ་ཆེ་མི་གཏོང་ཟེར་ད་དངོས་གནས་དྲང་གནས་རེད། ད་ང་དང་ང་བཞིན་བྱས་པའི་གང་ཟག་མང་ཆེ་བ་ག་རེ་བྱེད་དགོས་རེད་ཟེར། ཆུང་ངུའི་ཆེད་དུ་ཆེན་པོ་བློས་བཏང་ནས་བསྡད་དེ་ད་དོན་དག་ཆུང་ཙག་ཞིག་གི་སྒང་ལས་དོན་དག་ཆེན་པོ་ཚང་མ་དུ་བློས་བཏང་ནས། ཆུང་ཆུང་ཅིག་ལས་ལག་པ་འཆང་ནས་དེ་མ་ཚར་ཚར་མ་ཚར་བྱས་ནས་བསྡད་དེ་འོ་ར་ད། ད་ང་དང་ང་བཞིན་བྱས་པའི་གང་ཟག་དེ་རེད་ད། ད་དེ་གཞན་དག་ཅིག་ཡིན་ན་དངོས་གནས་རྣམ་དཔྱོད་ཡོད་མཁན་ཅིག་དང་དཔེ་བསམ་བློ་ཆེན་པོ་ཅིག་ཡིན་པ། ཆུང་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 དེ་ཚོ་ད་དོན་དག་ཆེན་པོ་དང་ཆུང་ཆུང་གཉིས་མཉམ་དུ་ཐུག་འོང་པའི་སྐབས་ལ་ཆུང་ངུ་དེ་བློས་བཏང་ཡ་རེད། ཆེ་ཡ་དེ་སྒྲུབ་དགོས་ཀྱི་ཡོད་རེད། མ་གཏོགས་དེ་འདྲ་བྱེད་འོང་དུས་ག་ལ་དོན་དག་ཆུང་ཆུང་དེ་ལ་འཆང་ཆེན་པོ་དེ་བློས་བཏང་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་དེ། དེ་ཡང་འཕྲལ་དང་ཕུགས། རང་དང་གཞན། འཕྲལ་དང་ཕུགས། འོ་དེ་འདྲའི་བསམ་བློ་བཏང་དགོས་འདུག་མ་གཏོགས་འཕྲལ་སེལ་འཕྲལ་སེལ་གྱི་སོ་སོ་ཁེ་བཟང་དེ་ཚོ་ལ་ལྟ་བ་ལྟ་ནས་བྱས་བསྡད་པ་ཡིན་ན་འགྲིག་གི་མི་འདུག་དཔེར་ན། འཕྲལ་སེལ་སོ་སོ་ལ་ཅིག་སྒོར་མོ་འགྲོ་དེ་ཚོ་ཅིག་བྱུང་བ་དེ་རྒྱུ་མཚན་དུ་ཅིག་སོ་སོ་གི་མི་རིགས་བློས་བཏང་ཡ་འགྲོ་དང་། འོ་ད་དེ་ལ་སོགས་པ་བྱས་ན་ད་དཔེ་མི་སྲིད་ཉིད། ག་རེ་རེད། འཕྲལ་སེལ་གྱི་སོ་སོ་ལ་སྒོར་མོ་རག་གི་ཡོད་རེད། ཡིན་ན་སོ་སོ་གི་མི་རིགས་དཔེ་དེ་ག་བློས་བཏང་ནས་མི་རིགས་ཀྱི་དོན་དག་གལ་ཁུར་ཅིག་མ་བྱས་ནས་འོ་དེ་ནས་བྱས་པ་ཡིན་ན་ད་ག་རེ་ཡོད་རེད། ད་སོ་སོ་མི་རིགས་མི་ཚེ་ལ་ཡ་ཁོ་ནག་པོ་ནག་རྐྱང་ཆགས་འགྲོ་གི་ཡོད་རེད་བ་དེ། ད་ཅིག་དཔེ་སོ་སོ་གི་དཔེ་ཅིག་འབྲེལ་ཡོད་ཀྱི་དེ་འདྲའི་ཅིག་མི་རབས་ཕྱི་མ་ཕྱི་མ་ཕྱི་མ་དེ་འདྲའི་དེ་ཚོ་ཨ་ནི་མ་འོངས་ནམ་ཞིག་གི་ཚེ་ན་དེ་འདྲའི་གི་ཅིག་ཡ་ལོ་རྒྱུས་དང་དེ་འདྲའི་ལས་བྱུང་ན་ཨ་མ་ང་ཚོ་གི་དེ་ནི་སྤོ་བོ་རྨོ་མོ་དེ་ཅིག་དེ་འདྲའི་དེ་འདྲའི་དངོས་གནས་དྲང་གནས་ཧ་ཅང་གི་དེ་འདྲའི་ཐབས་སྐྱོ་བོ་བྱུང་འདུག་ཨ་བསམ་པ་འདྲ་བོ་ཅིག་ཅིག་དངོས་གནས་མི་རབས་ཕྱི་མ་དེ་ཚོ་ཡིན་ན་དཔེ་བློ་ཕངས་དགོས་ཡ་འདྲ་བོ་དེ་འདྲའི་ཡ་ཡོང་གི་རེད་པ། ཨོ། ད་དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་ཏེ། འཕྲལ་སེལ་འཕྲལ་སེལ་གྱི་ཐོག་ནས། དཔེར་ན་ང་ཚོ་ཅིག་སོ་སོ་ཅིག་འདི་འདྲས་ཅིག་ཡོད་པ་ཡིན་ན། ད་བདུན་ཕྲག་གཅིག་གཉིས་ཅིག་གི་རྗེས་ལ་ཡ་ཁྱེད་རང་སྒོར་མོ་འབུམ་1་ལས་ཀ་འདི་འདྲས་ཅིག་བྱས་ན་རག་གི་རེད་ཟེར། ད་ཅིག་ཡང་ཁྱེད་རང་ཅིག་དེ་རིང་ཅིག་ལས་ཀ་འདི་འདྲས་བྱས་དུས་སྒོར་མོ་ཁྲི་1་རག་གི་རེད་ཟེར། ད་བདུན་ཕྲག་ཕྱི་མ་ག་ཚོད་ཅིག་འདི་འདྲས་ཅིག་བྱས་པ་ཡིན་ན་ལས་ཀ་ཅིག་འདི་འདྲས་ཅིག་བྱས་ནས་འདི་འདྲས་བྱས་པ་ཡིན་ན་སྒོར་མོ་འབུམ་1་ཏག་ཏག་རག་གི་རེད་ལབ་པ་ཡིན་ན། ད་དེ་དེ་རིང་ག་རེ་ཡིན་ན་མིན་ན་འབུམ་ཁྲི་1་དེ་དེ་རིང་ང་ལེན་ནས་དེ་ད་ག་རང་ང་ལ་དགོས་ཤོག་གཞན་དག་མི་དགོས་དེ་ལབ་བཞག་པ་ཡིན་ན། ད་དེ་མི་དེ་དངོས་གནས་དཔེ་ཧ་ཅང་གི་གླེན་པ་བརྩི་གི་རེད་བ་ཡ། སོ་སོ་བདུན་ཕྲག་གཅིག་གི་རྗེས་ལ་ངེས་པར་དུ་ས་འབུམ་1་བྱས་ན་ཁྲི་10་ཐམ་པ་ལེན་ཡ་ཡོད་རེད། ཁྲི་10་དེ་བློས་བཏང་ནས་ཁྲི་1་དེ་བདམས། འོ་དེ་ནས་བྱས་པ་ཡིན་ན་ད། ཆུང་ངུ་གི་ཆེད་དུ་ཆེན་པོ་བློས་བཏང་བཞག་ཡོད་རེད། འོ་དེ་ནི་མ་ཡིན་པ་མ་སོང་བ་ཅིག་བྱེད་དགོས་རེད། ཆུང་ངུའི་ཕྱིར་དུ་ཆེ་མི་གཏོང་། གཙོ་ཆེ་གཞན་གྱི་དོན་བསམ་མོ། ཡ། ད་འདི་གི་འགྲེལ་པ་དུ་ཅིག་ཀློག་པ་ཡིན་ན་དཔེ་ཡག་པོ་འདུག་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཤེས་རབ་ཀྱི་བར་དུ་ཟེར། ད་སྦྱིན་པ་ནས་ཤེས་རབ་བར་དུ་ཕར་ཕྱིན་དྲུག་དང་། གོང་ནས་གོང་དུ་ཁྱད་ཞུགས་ཤིང་འཕེལ་བར་བསྐྱེད་པར་བྱའོ། འོ་ད་དེ་ནི་གོང་ནས་གོང་དུ། འོ་ཡ། སོ་སོ་དེ་ནི་ཉམས་ལེན་བྱེད་དགོས་ཀྱི་རེད། སྦྱིན་པ་དང་ཚུལ་ཁྲིམས་སོགས་དགོས་པ་དང་དགེ་བ། དེ་ནི་ཆུང་ངུའི་ཕྱིར་ནི་ཆེ་བ་མི་གཏང་ཞིང་། དེ་ནི་འོ་དེ་རེད་ད། འོ་དེ་ནི་དགེ་བ་ཆུང་ཆུང་གི་ཆེད་དུ་ཆོས་ཆེན་པོ་གཏང་རྒྱུ་ཡོད་མ་རེད། ད་དོན་དག་ཆུང་ཆུང་གི་ཆེད་དུ་ཆེན་པོ་བློས་གཏང་རྒྱུ་ཡོད་མ་རེད། མི་གཏང་ཞིང་། ཆེན་པོ་ལ་འབད་པར་བྱའོ། ཆེན་པོ་དེ་འགྲུབ་ཐབས་ཀྱི་ཐོག་ལ་ཡང་དེ་སོ་སོ་འབད་རྩོལ་བྱེད་དགོས་རེད། ཤུགས་ཀྱིས། དེ་གི་ཤུགས་ལ་ག་རེ་ཡོད་རེད། གཉིས་ཀ་ཅིག་ཅར་མི་ནུས་ཤིང་། དེ་གི་ཤུགས་དེ་ལ་ག་རེ་ཡོང་གི་རེད་ཟེར་དུས་གང་། ཆུང་ངུ་དང་ཆུང་ཆུང་གཉིས་ཀ་དེ་ཅིག་ཅར་ནམ་འདོམས་པ་ཟེར། ནང་འདོམས་པ་ཟེར་དེ་ནང་འདོམས་ཟེར་ན་ཁོ་གཉིས་མཉམ་དུ་འཁེལ་བ་དེའི་ཚེ་དེ་བོ་རེད། གལ་སྲིད་གཉིས་མེད་ཇི་ལྟར་གི་ཆ་ནས་གཉིས་ཆ་སྒྲུབ་དགོས་ཀྱི་ཡོད་རེད། ཡིན་ན་གཙོ་བོ་དེ་ཆེ་བ་ཆེ་བ་དེ་གཙོ་བོ་སྒྲུབ་དགོས་ཀྱི་ཡོད་རེད། གཉིས་ཆ་སྒྲུབ་དགོས་པ་གང་ཞིག་ལ་གཙོ་བོ་དེ་ག་རེ་ཟེར་དོན་དག་ཆེ་བ་ཆེ་བ་དེ་ཚོ་གཙོ་བོ་འཛིན་དགོས་ཀྱི་རེད། གཙོ་བོ་བྱེད་དགོས་ཀྱི་རེད། ཡིན་ན་ཡང་ཡང་པར་རིས་པར་རིས་དེ་འདྲའི་མཉམ་དུ་འཁྱེར་ཡ་དེ་འདྲ་ཡོད་རེད། དོན་དག་ཆུང་ཆུང་ཅིག་དང་ཆེན་པོ་ཅིག་གཉིས་མཉམ་དུ་ནང་འདོམས་པ་ཟེར། འདི་ནང་ལ་ཡི་གེ་དེ་ནང་ནང་འདོམས་པ་ཟེར་གྱི་འདུག་ནང་འདོམས་པ་ན་ཟེར་ན་མཉམ་དུ་འཁྱེར་བ་ཡིན་ན་དུས་གཅིག་ཏུ་འཁྱེར་བ་ཡིན་ན་ཟེར། ད་ག་རེ་བྱེད་དགོས་རེད་ཟེར་ན། འོ་ད་དེ་སྐབས་ལ་ཡང་འདི་ཆེན་པོ་བསྲུང་བའི་དོན་དུ་ཆུང་ངུ་བཏང་བར་བྱའོ་ཟེར། འོ་དེ་ནི་ཆེན་པོ་དེ་སོ་སོ་བསྒྲུབས་ནས་ཆུང་ངུ་དག་གནས་སྐབས་དེ་ཙམ་བཞག་དགོས་ཀྱི་ཡོད་རེད་ཟེར། འོ་དེ་ཟེར་དགོས་རེད། དེ་ཡག་པོ་འདུག་དེ། ཆེ་ཆུང་གང་གིས་འཇོག་ཅེ་ན། འོ་ན་དེ་ཆུང་ངུ་དང་ཆེ་ཆེན་པོ་གི་ཁྱད་པར་དེ་ག་འདྲ་བྱས་ནས་འཇོག་དགོས་རེད། ག་འདྲ་བྱས་ནས་ཧ་གོ་དགོས་རེད་ཟེར་ན། ཅེ་ན། ཚེ་འདི་ཡི་རང་དོན་དང་། བྱས་ཙང་ཚེ་འདི་རྐྱང་པ་གི་དོན་དག་འདྲ་བོ། ཚེ་ཕྱི་མ་ཕན་ཆད་ལ་ཕན་ཡ་འདྲ་བོ་དང་ཚེ་འདི་རྐྱང་པ་གི་དོན་དག་འདྲ་བོ། འོ་དེ་འདྲ་གཉིས་མཉམ་དུ་འཁྱེར་སོང་པ་ཡིན་ན་ད་ག་རེ་རེད་ཟེར། ཚེ་འདི་རྐྱང་པ་ལ་ཕན་པ་དེ་དེ་ཚེ་གནས་སྐབས་དེ་ཚེ་བཞག་ནས་ཚེ་ཕྱི་མ་ཕན་ཆད་ལ། རང་དང་གཞན་གཉིས་ཀྱི་ནང་ནས་རང་ཉིད་ལ་བརྟེན་ནས་ཕན་ཐོགས་ཡོད་པ་ཅིག་དང་གཞན་མང་པོ་ཅིག་ལ་ཕན་ཐོགས་ཅིག་ཡོད་པ་ཅིག་ཡིན་པ་ཅིག་རང་ལ་ཕན་ཡ་དེ་དེ་ཚེ་བཞག་ནས་གཞན་ལ་ཕན་ཡ་དེ་དང་པོ་ཅིག་སྒྲུབ་དགོས་ཀྱི་རེད། གནས་སྐབས་བཞག་ནས། རང་དོན་དང་གཞན་དོན་ལྟ་བུ་གཅིག་བྱས་པས་ཅིག་ཤོས་ཉམས་པར་འགྱུར་ན། གཅིག་བྱས་འོང་དུས་ག་ལ་ཅིག་ཤོས་དེ་ཁྱོན་ནས་བྱེད་མ་ཐུབ་པ་ཡིན་ན་གཙོ་ཆེ་གཞན་གྱི་དོན་བསམ་མོ། བྱས་ཙང་དེ་ད་ག་འདི་ནང་ལ་ཡོད་ལྟར། འོ་དེ་ནི་གཙོ་བོ་དེ་ག་རེ་རེད། གཞན་གྱི་དོན་བསམ། ད་དོན་དག་དགག་བྱ་དང་དགོས་པ་ལ་བལྟ་དགོས་རེད། དགོས་པ་ཆེ་ཡ་དང་རྒྱུ་མཚན་ཆེ་ཡ་དེ་དང་པོ་བྱས། དེ་ནས་གཞན་དག་དེ་བྱེད་དགོས་ཡོད་རེད། དཔེ་དེ་ག་ཡིག་དེ་ཡིག་དགོས་ཀྱི་རེད་ཟེར་བ་མ་རེད། གནས་སྐབས་ཀྱི་ཐོག་ནས་བཞག་ནས་གཉིས་ཀ་དེ་བྱས་པ་ཡིན་ན། འོ་དེ་ནས་ཅིག་བྱེད་མ་ཐུབ་པ། འོ་དེ་ནས་དཔེ་དེ་ག་ཐབས་ཤེས་ཁྱོན་ནས་མེད་ནས་དེ་འདྲ་བྱས་པ་ཡིན་ན་ད་དེ་གསུང་དགོས་རེད། དེ་ཚོ་ཡག་པོ་འདུག་འོ་དེ་ཡིན་དུས་གང་ལ་ངས་ནམ་རྒྱུན་དེ་དཔེ་བཞག་ཡིན་པ་དེ། དཔེར་ན་ང་ཚོ་གཤག་བཅོས་བཏང་བའི་སྐབས་ལ་དཀའ་ལས་འདུག་ཡ། ཧ་ཅང་གི་དཀའ་ལས་འདུག་སྨན་ཁང་འགྲོ་ཁབ་དང་དེ་འདྲ་རྒྱག་འོང་དུས་གང་ལ་ཚ་གི་འདུག་ཡ་དེ། ཡིན་ན་དེ་ཚོ་ང་ཚོ་བློས་བཏང་གི་ཡོད་རེད། ཆུང་ཆུང་དུ་བློས་བཏང་ནས་དེ་ཚོ་བློས་བཏང་ན་ག་རེ་རེད་ཟེར། དེ་ལས་ཆེ་ཡ་གི་ན་ཚ་རྒྱུན་རིང་པོ་སོ་སོ་ལ་ན་བསྡད་ཡ་གི་ན་ཚ་ཤུགས་ཆེན་པོ་དེ་ཁོ་དེ་ནས་དྲག་པའི་ཆེད་དུ་དེ་འདྲ་གི་ཆུང་ཆུང་ན་ཚ་ཆུང་ཆུང་དེ་ཚོ་ང་ཚོ་བློས་བཏང་བྱེད་དགོས་རེད་བ། འོ་ད་དེ་འདྲ་ཅིག་དགོས་ཀྱི་རེད་ཟེར། ད་ང་ཚོ་ཆོས་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན། དོན་དག་ཆུང་ཆུང་གི་ཆེད་དུ་ཆེན་པོ་བློས་བཏང་རྒྱུ་ཡོད་མ་རེད་ཟེར། དོན་དག་ཆེན་པོ་གི་ཆེད་དུ་ཆུང་ཆུང་དེ་ཚོ་བློས་བཏང་དགོས་ཀྱི་རེད། བློས་བཏང་ཤེས་དགོས་པ་ཅིག་འདོར་ལེན་ཤེས་པ་ཅིག་བྱེད་དགོས། ད་དེ་སོ་སོ་གི་ཤེས་རབ་བེད་སྤྱོད་གཏང་དགོས་རེད་བ། ཡ་ད་དེ་ཡན་ཆོད་དུ་དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་དེ་ཡན་ཆོད་དུ་དེ་ནས་འགྲོ་དགོས་རེད། ད་དེའི་འོག་ཏུ་ལ་ག་རེ་རེད་ཟེར་དུས་གང་ལ། གསུམ་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བསླབ་པ་ལ་དེ་ནས་གསུམ་འདུག་གཞན་དོན་ལྷུར་བླང་བ་དང་། རང་ཉེས་པས་མ་གོས་པར་གཞན་བདེ་བའི་སྤྱོད་པ་དང་། སེམས་ཅན་གྱི་སེམས་རྗེས་སུ་བསྲུང་ཞིང་ཉེས་པས་མི་གོས་པའི་སྤྱོད་པ་ལ་བསླབ་པ། ད་དང་པོ་དེ་ག་རེ་རེད་ཟེར། གཞན་དོན་ལྷུར་བླང་བ་ཟེར་དེ་རེད། ད་གཞན་དོན་ལྷུར་བླང་བ་ཟེར་ན་ག་རེ། ལྷུར་བླང་བ་ཟེར་ན་དང་ལེན་བྱེད་པ། གཞན་དོན་གཙོ་བོ་བྱེད་པ། གཞན་དོན་དང་ལེན་བྱེད་པ། འོ། གཞན་དོན་གཙོ་བོ་གཙོ་ཆེར་བྱེད་པ། རང་དང་གཞན་གྱི་དོན་གཉིས་ཀྱི་ནང་གཞན་དོན་གཙོ་བོར་བྱེད་པ་དེ་ཟེར། ད་ཁ་སང་རྒྱུད་བླ་མའི་ནང་ལ་འགྲོ་སོང་། གཞན་གྱི་དོན་ཡང་རང་གི་དོན་རེད། བྱས་ཙང་གཞན་དོན་ག་རེ་ཅིག་བྱེད་པ་ཡིན་ན་ཡང་དེ་དོན་དག་གཙོ་བོ་དེ་སོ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 འི་དོན་དག་བྱེད་དགོས་རེད། ཁ་སང་རྒྱལ་བ་རིན་པོ་ཆེ་དེ་རྟེན་འབྲེལ་བསྟོད་པ་བཀའ་ཆོས་གནང་བའི་སྐབས་ལ་ཡང་འདི་ནི་གསུངས་སོང་ཡ། ངས་ནམ་རྒྱུན་ནས་དེ་ཁོང་རང་གི་ཐུགས་ལ་དེ་དགོངས་ཀྱི་ཡོད་ཟེར། ང་ཚོ་ག་རེ་རེད་ཟེར་ནས་རང་གཅེས་འཛིན་བྱེད་མི་ཤེས་མཁན་ཅིག་ཆགས་འདུག་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་རང་གཅེས་འཛིན་མཁས་ཤོས་དེ་རེད་ཟེར། ག་རེ་ཟེར། ཁོ་ཚོ་བསམ་པ་དང་གཅིག་བྱེད་ཕྱོགས་དང་སོ་སོ་གི་བྱེད་པ་ཡིན་ན་རེད། ལུས་ངག་ཡིད་གསུམ་གྱི་བྱ་བ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་གཞན་གྱི་ཆེད་རྐྱང་རྐྱང་ལ་བསམ་བློ་བཏང་གཞན་དོན་རྐྱང་རྐྱང་བྱེད་དགོས་རེད། ཡིན་ན་ཁེ་བཟང་དང་བདེ་སྐྱིད་དེ་ཚང་མ་དེ་སོ་སོ་ལ་ཐོབ་བསྡད་ཀྱི་ཡོད་རེད་ཟེར། ང་ཚོ་ག་རེ་རེད་ཟེར། ང་གཅིག་བྱེད་དགོས་ཀྱི་འདུག་ངས་གཅིག་དགོས་ཀྱི་འདུག་ཟེར། དོན་དག་སོ་སོ་གཅེས་འཛིན་རྐྱང་རྐྱང་བྱེད། གཞན་ཡལ་བར་དོར་ནས་ཡིན་ན་ཡང་བདེ་སྐྱིད་དེ་ཁྱོན་ནས་འབྱུང་གི་ཡོད་མ་རེད་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དེ་ཕར་ཕྱོགས་དེའི་དོན་དག་ལ་བསམ་བློ་བཏང་དུས་སྒང་ལ་བདེ་སྐྱིད་ཚང་མ་དེ་སོ་སོ་ལ་རག་ཡོང་གི་རེད་ཟེར། འོ་དེ་ཡིན་དུས་སྒང་རང་གཅེས་འཛིན་མཁས་ཤོས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་རེད་འདུག་གསུང་ཡ་དེ་དངོས་གནས་རྒྱུ་མཚན་ཆེན་པོ་འོ་དེ་འདྲ་ཡོང་གི་ས་རེད་དེ། ཨ་ནི་ཁ་སང་དེའི་ནང་ལ་གཅིག་དེ་གསུངས་སོང་། རང་གཅེས་འཛིན་དེ་ལ་ཡང་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཡོང་ཆོག་ས་རེད། ག་རེ་རེད་ཟེར། ད་ཉོན་མོངས་ཅན་དེ་ག་རེ་རེད་ཟེར། ད་ང་དང་ང་བཞིན་བྱས་པའི་གང་ཟག་གི་རྒྱུད་ཀྱི་རང་གཅེས་འཛིན་དེ་ད་ཁོ་ཉོན་མོངས་ཅན། རང་གཅེས་འཛིན་དང་ཉོན་མོངས་ཅན་གཉིས་ཀ་ཆགས་ཀྱི་ཡོད་རེད་པ། ད་ཡང་རང་གཅེས་འཛིན་གཅིག་ག་རེ་ཡོད་རེད་ཟེར། ཉན་རང་དགྲ་བཅོམ་པ། ཉན་རང་དགྲ་བཅོམ་པ་འོ་དེ་ཚོའི་རྒྱུད་ལ་རང་གཅེས་འཛིན་ཡོང་གི་ཡོད་རེད་ཟེར། དེ་ཉོན་མོངས་ཅན་མ་རེད། ཁོ་ཉོན་མོངས་སྤངས་ཚར་རེད་པ། ཁོ་ཉོན་སྒྲིབ་དགྲ་བཅོམ་པ་ཡིན་སོང་ཙང་ཉོན་སྒྲིབ་སྤངས་ཚར་རེད། ཉོན་སྒྲིབ་སྤངས་ཚར་སོང་ཙང་ཁོ་ཉོན་མོངས་ཅན་གྱི་དེ་ནི་བསམ་བློ་དེ་ཡོང་གི་མ་རེད། ཡིན་ན་ཡང་རང་གཅེས་འཛིན་ཡོང་གི་ཡོད་རེད་པ། འོ་དེ་དེ་འདྲ་ཡ་གཅིག་སོང་སོང་། དེ་ནས་གཅིག་ག་རེ་རེད་ཟེར། ཁ་སང་རྟེན་འབྲེལ་བསྟོད་པ་བཀའ་ཆོས་དེའི་ནང་ལོགས་ལ་ རྣམ་པ་ཚོ་ཁ་སང་ང་ཚོ་གང་ལ་ཡ་དེ་ནི། སྤྲུལ་པ་ལྟ་བུའི་ང་མེད་པར་ཟེར་ཡ་དེའི་གི་ཐོག་ནས་ང་ཚོ་བདག་བཏགས་དོན་བཙལ་སྟངས་དང་བདག་མེད་ཚུལ་འདྲ་བོ་དེ་འདྲ་མང་པོ་ཅིག་ཁོ་དེའི་སྐབས་ཀྱི་བདག་མེད་ཟེར་ཡ་དེ་མེད་ལུགས་མེད་སྟངས་ཅིག་གི་ཆ་ནས་མེད་རེད་ཟེར་ནས་དེ་འདྲ་འོ་དེའི་གི་སྐོར་ལ་ཧ་ཅང་གི་འོ་དེ་ནས་ཡང་ད་ཁ་སང་རྒྱལ་བ་རིན་པོ་ཆེ་དེ་སྒང་ལ་འགྲེལ་བཤད་དཔེ་མི་སྲིད་གསལ་བོ་དེ་འདྲ་གསུངས་སོང་། ཡང་རྣམ་པ་ཚོ་དེ་དྲ་ཐོག་ལ་ག་ཚོད་ཉན་ཉན་འདུག་འོ་དེ་ཚོ་མ་ཡང་འཇོག་ཅིག་དུས་ཚོད་ཡོད་པ་ཡིན་ན་དེ་ནས་ཉན་ཐུབ་པ་ཡིན་ན། ཡང་ཁ་སང་ང་ཚོ་དེ་ནས་ཡ་ཅིག་གང་ཐུབ་ཐུབ་འདྲ་བོ་ཞུས་ཡོད་རེད། ད་ཁ་སང་རྒྱལ་བ་རིན་པོ་ཆེ་ཅིག་གསུང་ཡ་དེ་ཚོ་ཅིག་ཉན་པ་ཡིན་ན་དེ་ཡང་གསལ་བོ་གོ་ཡ་དེ་དེ་འདྲ་ལ་ཕན་ཐོགས་ཡོང་གི་རེད་བ། ཨ་ལ་དྲི་བ་འདུག་ཨོ་ལགས་སོ། ད་དྲི་བ་དེ་ག་རེ་རེད་འདུག་ཟེར་དུས་གང་། རྒན་ལགས་ལ་ཞོགས་པ་བདེ་ལེགས་ཞུ། ལགས་སོ། ད་ཁྱེད་རང་དྲི་བ་བཏང་མཁན་དང་ད་རྣམ་པ་ཚོ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ། ཨ་ནི་དེ་འདྲའི་ཅིག་དོ་སྣང་བྱེད་ཡ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ། རྒན་ལགས་ཀྱིས་བདག་དོན་བཙལ་བ་ལ་གསུངས་སོང་། ཨ་ལས་བདག་དོན་མ་རེད། བཏགས་དོན་ཟེར་དགོས་རེད། པ་བཏགས་ག་ས་བཏགས། ད་ན་རོ་དོ་ན་དོན་ལ་བཏགས་དོན་བཙལ་ཟེར་བ་བདག་དོན་ཟེར་གི་མ་རེད། བཏགས་དོན་བཙལ་བ་ཟེར། པ་བཏགས་ག་ས་བཏགས། བཏགས་དོན་བཙལ་ཟེར། བཏགས་དོན་བཙལ་བ་ལ་གསུམ་གསུངས་སོང་། དེའི་ནང་ནས་བདག་གི་གནས་ལུགས་མཐར་ཐུག་བཙལ་སྟངས་འདི་དང་། དོན་ལྡོག་སྐྱོབ་བྱེད་ཀྱི་བདག་རྟག་པ་གཉིས་དོན་གཅིག་ལ་གོ་ན་འགྲིག་གམ། འགྲིག་སམ། ད་འགྲིག་སམ་འགྲིག་གམ། འོ་ན་བྱས་ན་ད་འགྲིག་གི་འདུག་ཁྱད་པར་མི་འདུག་ཡ། འོ་དེ། བཏགས་དོན་བཙལ་ཚུལ་དེ་ལ་ངས་ཁ་སང་ག་རེ་རེད་ཟེར་ཏེ་བཏགས་དོན་བཙལ། ང་ཚོ་ཅིག་གོ་ལས་སླ་བོ་བྱས་ན་བདག་བཙལ་ཟེར། ད་གཞུང་གི་ཐ་སྙད་དང་མ་འབྲེལ་ནས་བཤད་པ་ཡིན་ན་བཏགས་དོན་བཙལ་བ་ཟེར་དེ་རེད། ད་བཏགས་དོན་བཙལ་སྟངས་འདི་ལ་གསུམ་ཡོད་རེད་ཟེར་ངས་ཁ་སང་ཞུས་ཡིན་པ། ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་བཙལ་སྟངས་ཅིག་ཡོད་རེད། དེ་ད་ག་རང་འགྲིག་གི་ཡོད་རེད། སོ་སོ་ཅ་ལག་ཅིག་བརླག་པ་ཡིན་ན་ཡང་བཙལ་ས་འགྲོ་དུས་སྒང་ལ་རག་ཡ་ཡོད་རེད། བཀྲ་ཤིས་བརླག་ནས་སོ་སོ་མི་མང་པོ་དཀྱིལ་ལ་བཙལ་ས་འགྲོ་ན་བཀྲ་ཤིས་རག་ནས་སོ་སོ་གི་ཁྲིད་ཡོང་ཡ་དེ་འདྲ་ཡོད་རེད། སོ་སོ་གི་ཕྲུ་གུ་བརླག་ནས་བཙལ་ས་འགྲོ་བ་ཡིན་ན་ཕྲུ་གུ་རག་ཡ་ཡོད་རེད། དེ་འཇིག་རྟེན་གྱི་བཏགས་དོན་བཙལ་སྟངས་དེ་རེད། དེ་འོ་དེ་ནི་ང་ཚོ་འཇིག་རྟེན་གྱི་ཡོངས་གྲགས་ཀྱི་དེ་ནི་ཁོ་བཏགས་དོན་བཙལ་སྟངས་འདྲ་བོ་ཅིག་བཙལ་སྟངས་ཅིག་རེད། ད་ཡང་བཏགས་དོན་བཙལ་སྟངས་དེ་གཅིག་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་བཙལ་སྟངས་གཅིག་རྟ་བོར་ནས་རྟ་བཙལ་ས་འགྲོ་ཡ་ལ་སོགས་པ། ད་དེ་གི་བཙལ་སྟངས་དེ་འཇིག་རྟེན་ཡོངས་གྲགས་ཀྱི་བཙལ་སྟངས་གཅིག་རེད། དེ་བཙལ་ས་འགྲོ་ན་རག་ཡ་རག་གི་ཡོད་རེད་ལ། དེ་རག་འོང་དུས་སྒང་ལ་བཏགས་དོན་བཙལ་ནས་རྙེད་པ་ལ་ཡང་འགྲོ་གི་མ་རེད། བཙལ་ནས་རྙེད་སོང་ཟེར་ཡ་གི་ཐ་སྙད་དུ་ཡོད་རེད་མ་གཏོགས་བཏགས་དོན་བཙལ་ནས་རྙེད་ཟེར་ཡ་གི་ཐ་སྙད་དུ་འདི་འགྲོ་གི་མ་རེད། དེ་རེད། ད་བཏགས་དོན་བཙལ་ཟེར་ཡ་དེ་ལ་ཡང་ང་ཚོ་བདག་ཟེར་ཡ་དེ་ད་དཔེར་ན་ང་ཚོ་དེ་ཁ་སང་ནས་ངས་ཞུས་ཡིན་པ། བཀྲ་ཤིས་དེ་ཁོ་རང་རག་ནས། བཀྲ་ཤིས་རག་ནས་སོ་སོ་དང་མཉམ་དུ་བསྡད་བཞིན་པའི་སྒོ་ནས་ཨ་ནི་བཀྲ་ཤིས་ལ་བསམ་བློ་བཏང་ནས་ཨ་ནི་ཡང་བཀྲ་ཤིས་ལ་སྐད་ཆ་དྲི་དགོས་ན་འགྲིག་གི་འདུག་ཡང་མི་གཞན་དག་ཅིག་ལ་སྐད་ཆ། ད་བཀྲ་ཤིས་ཁྱེད་རང་བཀྲ་ཤིས་རེད་བ། རེད། ད་བཀྲ་ཤིས་ཡིན་པ་ཡིན་ན་ད་ཁྱེད་རང་གི་མགོ་དེ་བཀྲ་ཤིས་རེད་པས། ཁྱེད་རང་གི་གྲོད་ཁོག་དེ་བཀྲ་ཤིས་རེད། ཁྱེད་རང་གི་ལག་པ་རྐང་པ་དེ་འདྲ་ཅིག་ད་ཁྱེད་རང་གི་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ་འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་ག་དེ་བཀྲ་ཤིས་རེད་ཟེར་ནས་ཡང་དེ་འདྲ་གི་ཁོ་ཕུང་པོ་གི་གསེབ་ལ་ཡང་བཀྲ་ཤིས་དེ་ཁོ་ངོས་ཟིན་ཚར་ནས་ཡང་བཀྲ་ཤིས་དེ་ཕ་དེ་ཁྱེར་ནས་ཕུང་པོ་གི་ནང་ལོགས་ལ་ཡང་བཀྲ་ཤིས་བཙལ་སྟངས་ཤིག་འདུག་འོ་དེ་ཡིན་ན་ཡང་ཁོ་དེ་བཙལ་ནས་རག་གི་མ་རེད་ཟེར། ག་རེ་རེད་ཟེར། དེ་ཚོ་གང་ཡང་བཀྲ་ཤིས་མ་ཡིན་སོང་ཙང་བཀྲ་ཤིས་མེད་ས་ཞིག་ལ་བཀྲ་ཤིས་བཙལ་བ་ཡིན་ན་བཀྲ་ཤིས་རག་ཡ་སྲིད་གི་མ་རེད་ཟེར། དཔེར་ན་ང་ཚོ་ཁ་སང་ངས་དཔེ་དེ་ག་རེ་བྱ། སོ་སོ་གི་ཅ་ལག་ཅིག་ཡིན་ན་ཁང་པ་དེའི་ནང་ལ་ཅ་ལག་དེ་བརླག་པ་ཡིན་ན་ཁང་པ་དེའི་ནང་ལ་བཙལ་དགོས་ཀྱི་རེད་མ་གཏོགས་ཁང་པ་གཞན་དག་ཅིག་ལ་སོ་སོ་གི་ཅ་ལག་དེ་ཁྱོན་ནས་མ་ཁྱེར་ས་གི་ཁང་པ་ཅིག་ལ་བཙལ་བསྡད་ན་འགྲིག་གི་མ་རེད། ད་ག་ནང་བཞིན་སོ་སོ་གི་རྟ་འདྲ་བོ་ཡིན་པ། རྟ་གང་ཡ་འཚོ་སྐྱོང་བྱེད་ས་གི་རི་དེ་གི་རི་སྒང་ལ་ཡ་བཙལ་ས་འགྲོ་དགོས་རེད་མ་གཏོགས་རྟ་མེད་ས་གི་ས་གར་ས་ས་ཕྱོགས་ལོགས་ཀ་ཅིག་ལ་ཡ་དེ་ནས་བཙལ་ས་འགྲོ་བསྡད་པ་ཡིན་ན་རྟ་རག་ཡ་ཡོད་མ་རེད། འོ་དེ་ནང་བཞིན་ཕུང་པོའི་ནང་ལོགས་ལ་ཡང་བཀྲ་ཤིས་དེ་ངོས་ཟིན་ཚར་བའི་རྗེས་ལ་ཡང་བཀྲ་ཤིས་དེ་ད་མགོ་དེ་རེད། རྐང་པ་དེ་རེད། ག་རེ་རེད། ཁོ་སྐད་ཆ་བཤད་ཡ་དེ་རེད། རྣམ་ཤེས་དེ་རེད། ག་རེ་རེད་ཟེར་ན་ཡང་རག་ཡ་ཡོད་མ་རེད། ཁོ་བཀྲ་ཤིས་མ་ཡིན་པ་ཞིག་ལ་བཀྲ་ཤིས་བཙལ་ས་འགྲོ་ན་བཀྲ་ཤིས་རག་ཡ་ཡོད་མ་རེད་བ། འོ་དེ་བཏགས་དོན་བཙལ་སྟངས་གཅིག་དེ་ཀུན་རྫོབ་ཀྱི་བཙལ། ཀུན་རྫོབ་ཀྱི་དབང་དུ་བྱས་པའི་བཏགས་དོན་བཙལ་སྟངས་ཟེར་ཡ་ཅིག་འོ་དེ་འདྲ་ཅིག་ཐ་སྙད་རྒན་རིན་པོ་ཆེ་གིས་དེ་འདྲ་གསུང་གི་འདུག་ད་དེ། ད་ང་རང་གི་ཇི་མ་ཇི་བཞིན་གོ་ཡོད་ན་མེད་ན་ད་ཧ་མི་གོ། ད་ཡིན་ན་ད་དེ་འདྲ་ཅིག་ད་ག་རེ་རེད་ཟེར་དུས་སྒང་ལ་ད་ཁྱེད་རང་གི་ད་དེ་དྲི་བ་དེ་དེ་རེད། ད་བཏགས་དོན་བཙལ་ཚུལ་གསུམ་པ་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་ང་ཚོ་ལ་ཡ་བདག་སྣང་འོང་དུས་སྒང་ལ་ཡ། བདག་ཟེར་ཡ་དེ། ཨ་ནི་ང་ཚོ་རྟོག་པ་ག་འདྲ་ཅིག་ལ་སྣང་བ་ཡིན་ན་ཡང་ཁོ་རང་ངོས་ནས་ཡོད་པ་དེ་མཉམ་དུ་སྣང་བ། བདག་སྣང་བ་དང་མཉམ་དུ་རང་ངོས་ནས་ཡོད་པ་དེ་ཁོ་མཉམ་དུ་སྣང་བ་རེད། དེ་སྔ་མའི་བག་ཆགས་ཀྱི་དབང་གིས། ད་དེའི་ནང་ནས་ཀྱང་བདག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཟེར། བདག་འཛིན་ཟེར་ཡ་དེ་ལ་ཡང་ང་སྣང་འོང་དུས་སྒང་ལ་ང་ལྷང་ངེ་ཡོད་པ་འདྲ་བོ། ཡང་ན་ང་ཧྲང་ཧྲང་བ་འདྲ་བོ་ཅིག་ང་རང་དབང་བ་འདྲ་བོ་ཅིག་དེ་འདྲ་ཡོད་པ་སྣང་བསྡད་ཡོད་རེད། དེ་འདྲའི་གི་ང་རང་བཞིན་གྱིས་གྲུབ་པའང་ང་དེ་ནས་བདག་འཛིན་དེ་ལ་ཡང་ སྣང་བ་ནང་བཞིན་གྱི་དེ་འདྲའི་བདག་ཅིག་ད་ཕུང་པོ་དང་གཅིག་རང་བཞིན་གཅིག་པའི་ཚུལ་གྱིས་ཕུང་པོ་དང་རང་བཞིན་ཐ་དད་པའི་ཚུལ་གྱིས་དེ་འདྲ་གི་ཡོད་མེད། འོ་དེ་འདྲའི་བརྩི་འོང་དུས་སྒང་ལ་ཡང་མ་རྙེད་པ་གཅིག་ཡོང་གི་རེད། དེ་ད་ག་རང་བདག་བཏགས་དོན་བཙལ་ཟེར་ན་འགྲིག་གི་འདུག་བདག་གི་གནས་ལུགས་མཐར་ཐུག་ལ་དཔྱོད་ཟེར་ན་འགྲིག་གི་འདུག་དེ་ཁོ་ན་ཉིད་ལ་དཔྱོད་ཟེར་ན་འགྲིག་གི་འདུག་འོ་དེ་ད་ག་རང་ཆགས་ཀྱི་རེད། གསུམ་པ་དེ། བདག་འཛིན་ལྷན་སྐྱེས་ལ་སྣང་བ་ནང་བཞིན་གཅིག་དེ་འདྲ་གི་བདག་ཅིག་ཡོད་མེད་དེ་འདྲ་བྱས་ནས་བཙལ་ཡོང་བའི་སྐབས་ལ་ཡང་བདག་བཏགས་དོན་བཙལ་ཚུལ་ངོ་ནས་དེ་དོན་དམ་གྱི་དབང་དུ་བྱས་པའི་བཏགས་དོན་བཙལ་སྟངས་དེ་ལ་རེད། འོ་དེ་དོན་དམ་ལ་དཔྱོད་པ་ཡང་འགྲོ་གི་རེད། སྟོང་ཉིད་ལ་དཔྱོད་པ་འགྲོ་གི་རེད། བདག་གི་གནས་ལུགས་མཐར་ཐུག་ལ་དཔྱོད་པ་འགྲོ་གི་རེད། ཨ་ནི་ད་ལྟ་ཁྱེད་རང་གི་ལ་ཡ་དེ་ག་རེ་ཟེར་བདག་འོ་དེ་དོན་དམ་དཔྱོད་བྱེད་ཀྱི། འོ་དེ་ནི་དོན་དམ་དཔྱོད་བྱེད་ཀྱི་བདག་རྟག་པ། དེ་ནི་ག་རེ་ཟེར། གནས་ལུགས་མཐར་ཐུག་བཙལ་སྟངས་འདི་དང་། འོ་དེ་གནས་ལུགས་མཐར་ཐུག་བཙལ་སྟངས་དེ་དང་། དོན་དམ་ལ་དཔྱོད་པ། གནས་ལུགས་ལ་དཔྱོད་པ། མཐར་ཐུག་ལ་དཔྱོད་པ། བཏགས་དོན་བཙལ་བ་ཟེར། འོ་དེ་ཚོ་དོན་དམ་གྱི་དབང་དུ་བྱས་པའི་བཏགས་དོན་བཙལ་སྟངས་དེ་ཚོ་གཅིག་པ་རེད། གཅིག་པ་གོ་དགོས་རེད། དེ་ཡིན་དུས་སྒང་ལ་དོན་དམ་གྱི་དབང་དུ་བྱས་པའི་བཏགས་དོན་བཙལ་ནས་མ་རྙེད་པ་དང་། དོན་དམ་ལ་དཔྱད་ནས་མ་རྙེད་པ། འོ་དེ་ནི་དོན་དམ་དཔྱོད་བྱེད་ཟེར། འོ་ད་དེ་འདྲ་བྱས་ནས་ཁོ་དཔྱད་ནས་རྙེད་ཡ་ཡོད་ཡོད་མ་རེད། དེ་དཔྱད་ནས་དཔྱད་པའི་མཐའ་ལ་ཡང་མ་རྙེད་པ་ད་ག་རང་ལ་གང་ཟག་གི་གནས་ལུགས་མཐར་ཐུག་གམ་གང་ཟག་སྟོང་པ་ཉིད་ཟེར་ཡ་དེ་དེ་འདྲ་ཅིག་ཆགས་ཀྱི་རེད། ཁོ་ད་ག་རང་ཕར་དཔྱད་པ་དཔྱད་པ་མཐའ་ལ་ཡ་དེ་ཁོ་མ་རྙེད་པ་ད་ག་རང་འོ་བདག་གི་གནས་ལུགས་མཐར་ཐུག་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། འོ་དེ། འོ་དེ་འགྲིག་གི་ཡོད་རེད། ཐ་མ་གི་དོན་དམ་གྱི་དབང་དུ་བྱས་པའི་བཏགས་དོན་བཙལ་སྟངས་དེ་ད་ག་རང་གནས་ལུགས་ལ་དཔྱོད་པའམ་དོན་དམ་ལ་དཔྱོད་པའམ་འོ་དེ་ནི་ཆོས་ཉིད་ལ་དཔྱོད་པ་ཟེར་ད་ག་རང་རེད། དེ་བཞག་ན་འགྲིག་གི་ཡོད་རེད། འོ་ད་དེ་འདྲ་ཞིག་རེད། ཡ་ད་དེ་རེད། གཞན་དོན་ལྷུར་བླངས་པ་ཨ་ལས། འོ་དེ་ཚོ་ཟིན་ཚར་འདུག་བ་དེ། ཡ་ད་དེ། འོ་ད་དེ་བཞག་ནས་དེ་ནི་ད་ཡང་ད་བདུན་ཕྲག་ང་ཚོ་འདི་བདུན་ཕྲག་འདི་གི་ནང་ལོགས་ལ་ང་ཚོ་སློབ་ཚན་དེ་ཡང་དེ་འདྲ་ཅིག་གི་ད་འགྲོ། ད་ང་རང་ཚོ་དེ་དངོས་གནས་དྲང་ནས་བདུན་ཕྲག་འདི་གི་ནང་ལོགས་ལ་ཅིག་ད་ང་ཁྱེད་རང་ཚོ་དེ་ད་ལྟ་དེ་ལོ་དྲུག་གི་འཛིན་གྲྭ་ཁྱེད་རང་ཚོ་བཙུགས་པའི་ད་དེ་དང་འབྲེལ་བའི་ད་ལྟ་ཅིག་ཡང་གཞན་དག་ཡང་དེ་ནས་དོ་སྣང་བྱེད་མཁན་མང་པོ་ཡོད་ས་རེད། ང་ཚོ་ཅིག་ཁོ་དཀའ་ལས་ཅིག་རྒྱབ་དགོས་འདུག་ད་ག་ནང་བཞིན་གྱི་ད་ལྟ་དེ་པར་རྒྱབ་མཁན་དང་ཁོ་ཚོ་ཡིན་ན་དཀའ་དེ་ཡིན་ན་འདི་ལ་བསྡད་བསྡད་པ་ཅིག་ནས་དཀའ་ལས་མང་པོ་རྒྱབ་དགོས་ད། ཁྱོད་ཚོ་ལོ་དྲུག་ཕྱིན་པ་ནི་དེ་ལས་ཀྱང་ཁྱོད་ཚོ་ཅིག་ཡག་པོ་ཅིག་སྦྱངས་ཏེ་བྱེད་དགོས་ཀྱི་རེད་མ་གཏོགས་འདི་དཔེ་མཛོད་ཀྱི་ཐོག་ནས་ཡང་ཅིག་དཀའ་ལས་མང་པོ་བརྒྱབ་ནས་དངོས་གནས་དྲང་ནས་ཅིག་ལས་ཁུངས་ངོས་ནས་ཡིན་ན་རེད། ད་ལྟ་དངོས་སུ་འདི་ཕྱག་ལས་གནང་དེ་ཉིད་ཚོ་དངོས་གནས་དྲང་ནས་དཀའ་ལས་ཡོད་རེད། འོ་དེ་འདྲས་ཅིག་བྱས་ཡོད་དེ་དེ་དཀའ་ལས་དེ་དོན་ཡོད་པ་ཅིག་ངེས་པར་དུ་བཟོ་དགོས། དོན་ཡོད་པ་ཅིག་བཟོ་བ་ལ་ག་རེ་ཟེར། ཁྱོད་ཚོ་འདི་ལ་ཡང་སློབ་སྦྱོང་ཡག་པོ་ཅིག་ཉམས་ལེན་ཡག་པོ་བྱས་བཞག་པ་ཡིན་ན་དེ་ང་ཚོ་ཚང་མས་དཀའ་ལས་རྒྱག་ཡ་དེ་དོན་དག་ཅིག་ཆོད་པ་ཅིག་ཡོང་གི་རེད་བ། འོ་དེ་ཡིན་དུས་ག་ལ་ཡང་ང་ཚོ་བདུན་ཕྲག་གཅིག་གི་ནང་ལོགས་ལ་རང་རང་སོ་སོ་དཀའ་ལས་བརྒྱབ། ལྷག་བསམ་རྣམ་དག་གི་ཐོག་ནས་ངས་ཡང་འདི་ནས་མ་གང་ཐུབ་ཐུབ་ཀྱི་ཐོག་ནས་ཅིག་གཞུང་ཆེན་པོ་དང་མཐུན་པ། འདི་ནས་རང་རང་སོ་སོ་དགེ་བའི་བཤེས་གཉེན་དེ་ཚོ་གི་མན་ངག་དང་མཐུན་པ་ག་ཚོད་ཐུབ་ཐུབ་བྱས་ནས་བཤད་གི་ཡོད་མ་གཏོགས་སོ་སོ་གི་རང་སྟོབས་ཀྱི་ཐོག་ནས་ཅིག་མ་ཡིན་ན་མ་ཤེས་ན་ཤེས་མདོག་མདོག་ཅིག་ཅིག་དེ་འདྲ་བྱས་ནས་ནི་རྩ་བ་ཉིད་ནས་བྱེད་གི་མེད། ཡིན་ན་ང་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་སོང་ཙང་ང་ལ་ནོར་འཁྲུལ་དང་དེ་འདྲ་འདྲ་མི་འདྲ་མང་པོ་ཡོང་སྲིད་གི་རེད་བ། ཡིན་ན་ང་ཚོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་འདི་འདྲ་གི་དངོས་གནས་དྲང་ནས་རྒྱལ་བའི་དགོངས་པ་དང་མཐུན་པ། འོ་ད་དེ་འདྲའི་རྩ་བའི་བླ་མའི་དགོངས་གཞི་དགོངས་པ་དང་མཐུན་པ་ཅིག་དང་ཁོ་གི་ཅི་གསུང་བཀའ་བཞིན་པའི་མ་བཀའ་སློབ་གནང་ཡག་གི་འཆར་གཞི་ཅིག་ང་ཚོ་སྒྲུབ་གི་ཡོད་སོང་ཙང་དེ་ང་ཚོ་བསོད་ནམས་ཆེན་པོ་དང་སོ་སོ་དགའ་བ་སྒོམ་ཆོག་གི་ཡོད་རེད། འོ་དེ་འདྲ་ག་ལ་ང་ཚོ་ད་འདི་གི་བདུན་ཕྲག་གཅིག་གི་ནང་ལོགས་ལ་དེ་འདྲ་གི་ཐོས་བསམ་སློབ་སྦྱོང་བྱས་ནས་དེ་ལ་དགེ་རྩ་གང་བསགས་པ་དེ། ཅིག་དངོས་གནས་དྲང་ནས་སེམས་ཅན་ཐམས་ཅད་ལ་བདེ་བ་ཐམས་ཅད་ཡོང་བར་ཤོག་སྡུག་བསྔལ་ཐམས་ཅད་དང་བྲལ་བའི་རྒྱུ་ཁོ་ན་འགྱུར་བར་ཤོག་བསམ་པ། འོ་དེ་ནི་ཅིག་གི་བསྔོ་བ་སྨོན་ལམ། ད་ག་ནང་བཞིན་གྱི་དངོས་གནས་དྲང་ནས་ཅིག་ང་ཚོ་ནམ་རྒྱུན་ནས་ཞུ་དེ་འོ་ད་ང་ཚོ་མི་དཔེ་འཛམ་བུ་གླིང་གི་དཔེ་མི་མང་པོ་ལ་དེ་ནི་ཕན་ཐོགས་པའི་མཛད་པ་རྒྱ་ཆེན་པོ་གནང་ཐུབ་མཁན་རྒྱལ་བ་རིན་པོ་ཆེ། འོ་དེ་ནི་གཙོ་བོར་གྱུར་པའི་ད་ང་ཚོ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ལ་ཡང་ད་དེ་ནི་ཆོས་ལུགས་ཁག་གི་དེ་ནི་དབུ་ཁྲིད་རྣམ་པ་དང་ད་དེ་འདྲ་གི་དཔེ་མི་ཆེན་པོ་དང་ད་ཆོས་ཁས་ལེན་མི་ལེན་ཚང་མའི་ནང་ལོགས་ལ་མི་མང་པོ་ལ་ཕན་ཐོགས་བྱེད་མཁན་མི་བཟང་པོ་མི་ཡག་པོ་དེ་འདྲ་མང་པོ་ཡོད་རེད་བ། འོ་དེ་དང་དེ་ཚོ་གི་ཡིན་ན་ཅིག་སྐུ་ཚེ་མཛད་འཕྲིན་དེ་ཚོ་རྒྱས་པ། འོ་དེ་འདྲ་གི་སྨོན་ལམ་རྒྱབ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། བསྔོ་བ་སྨོན་ལམ་ཟེར་ཡ་དེ་གལ་ཆེན་པོ་ཡིན་སོང་ཙང་འོ་དེ་འདྲ་ཅིག་ཞུ་གི་ཡོད། ལགས་སོ། དེ་ནས་གཟའ་འཁོར་རྗེས་མ་མཇལ་ཡོང་།